ལྷན་རྒྱས་སྐུ་ཁམས་བཟང་། ཕྱི་ཟླ་7པའི་ཚེས་3ནས་5བར་ཉིན་གྲངས་གསུམ་གྱི་རིང་འདི་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་བཞི་པ་དེ་སྐོང་ཚོགས་གནང་ཡོད་པ་དང་། ཚོགས་ཆེན་དེ་སྐོང་ཚོགས་མ་གནང་བའི་སྔོན་དེ་ལ་ཟླ་བ་འདིའི་ཚེས་1ཉིན་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་ལག་བསྟར་བྱེད་འགོ་བཙུགས་ཡོད་པ་དང་། ཨ་ནི་ཁྲིམས་ཡིག་དེ་ལག་བསྟར་བྱེད་འགོ་བཙུགས་པའི་ཉི་མ་རྗེས་མ་ད་ག་རང་ལ་ཡ་ཨ་རིའི་ནིའུ་ཡོག་ནང་དུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྐུ་ལུས་མེ་མཆོད་ཕུལ་བའི་གནད་དོན་བྱུང་ཡོད་པ་དང་བསྟུན་ནས། ཨ་ནི་ད་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐོག་མཉམ་ཞུགས་གནང་མཁན་ཚོགས་བཅར་བ་གསུམ་དང་ལྷན་དུ། ཨ་ནི་ང་རང་ཚོ་བོད་པའི་གཞོན་སྐྱེས་ཚོས་ཀྱིས་བོད་ཀྱི་རྩ་དོན་གྱི་ཆེད་དུ་ག་རེ་བྱེད་ཐུབ་ཀྱི་རེད་ཞེས་བྱས་བརྗོད་གཞི་གི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། ཨ་ནི་ང་རང་ཚོ་མཉམ་ཞུགས་གནང་མཁན་ལྟ་བུ་ཆ་མཚོན་པ་ཡིན་ན། ད་ལྟ་རྒྱ་གར་ནས་བསྟན་འཛིན་འོད་ཟེར་ལགས་དང་། ཨ་ནི་ཧྥ་རན་སི་ནས་བསྟན་འཛིན་ཆོས་རྒྱལ་ལགས་དང་བསྟན་འཛིན་པད་མ་ལགས་འདུག་སེ་མཉམ་ཞུགས་གནང་གི་ཡོད། རྣམ་པ་གསུམ་ཐོག་མར་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པ་དེ་ལ་ངས་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཕྱི་ཟླ་7པའི་གི་ཚེས་3ནས་བྱས་བྱས་5བར་དུ། ཨ་ནི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ད་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་བཞི་པ་དེ་འདུག་ཚོགས་ཡོད་རེད་བ། འདི་ནང་ལོགས་ལ་ད་ཚོགས་བཅར་བ་ལྟ་བུ་ཆ་མཚོན་པ་ཡིན་ན། རྒྱལ་ཁབ་ཁག་13ནས་ཚོགས་བཅར་བ་98འདུག་མཉམ་ཞུགས་གནང་བ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་ཐོག་མ་འདི་ལ་ད་ལྟ་འོད་ཟེར་ལགས་གསུངས་པ་ཡིན་ན། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཞེས་རེད་བ། འདི་སྤྱི་ཡོངས་ནས་ཁྱེད་རང་སྒེར་ལྟ་བུ་ཆ་མཚོན་པ་ཡིན་ན་ག་འདྲ་འདྲ་བོ་བྱུང་སོང་། ཨ་ནི་འདི་གི་བརྒྱུད་ནས་ཡང་ཁྱེད་རང་ལ་ཡང་འདོད་བློ་ཁེངས་པ་འདི་འདྲ་བྱུང་སོང་། ད་དམིགས་བསལ་གྱིས་ང་རང་ངོས་ནས་ཚོར་བ་འདྲ་བོ་ཆ་བཞག་ན། སོ་སོ་ད་ག་ལ་ཐོག་ཁ་གཅིག་བ་ལ་ང་ཚོ་ད་བོད་པའི་ལས་འགུལ་བ་གང་ཚད་ཅིག་མཉམ་དུ་འཛོམས་ནས་བསྡད་པ་ལ་ཚོར་བ་མ་འདྲ་བ་ཞིག་ད་ལས་ཡིན་པ་ར། ཨ་ནི་འདི་དང་མཉམ་དུ་ད་ལུང་པ་ཁག་13ནས་ང་ཚོ་ཚོགས་བཅར་བ་གྲངས་འདི་ད་100ལྷག་ཞིག་སླེབས་རེད་ད། ཨ་ནི་སོ་སོ་ངོས་ནས་བསམ་དུས་སྐབས་ལ་ད་གཞོན་སྐྱེས་ཡིན་དུས་མང་པོ་ཞིག་སོ་སོ་གི་ད་ཁོ་རང་ཚོ་ཕར་སོ་སོ་དུས་ཚོད་ད་སོ་སོ་ད་འདི་ནང་ནས་ལྷན་རྒྱས་ལྷན་རྒྱས་མང་ཆེ་འདུག་ཅེས་ཡང་ད་སློབ་གྲྭ་ད་གུང་སེང་བར་སླེབས་རྒྱུ་ར། ཨ་ནི་སོ་སོ་ད་འདི་གུང་སེང་འདི་བློས་ད་བཏང་བ་ད་ཅི་ཡང་ལས་མ་ར། སོ་སོ་ངོས་ནས་ད་བོད་པ་ཞིག་ཡིན་པའི་ཆ་ནས་དེར་སླེབས་ཐུབ་པ་དེ་ཨ་ནི་སོ་སོ་ངོས་ནས་ད་ཡང་དེ་ལ་ག་ལབ་རེད། ཚོར་བ་ལོགས་ཀ་ཞིག་སླེབས་ཤོར། ད་ངེད་ནི་ནང་ལོགས་ལ་མི་མང་པོ་ཡོད་འདི་བཞིན་འཛོམས་ནས་སྡོད་པ་ལ་ནམ་རྒྱུན་ནས་སོ་སོའི་ལས་དོན་ཅིག་སྤེལ་བ་སྤེལ་དགོས་རེད་ཡང་། འདི་བཞིན་ནི་ལུང་པ་ཁག་13ནས་ད་ཁོ་རང་ཚོ་ངོས་ནས་ཕར་འགྲོ་དུས་ཨབ་ལ་ཁོ་རང་ཚོ་ངོས་ནས་ཅིག་བྱས་ཡིན་ལབ་ནས་སླེབས་དུས་ཨབ་ལ་ང་ཚོ་ཉི་མ་གསུམ་གྱི་ཉི་མ་མཐའ་མ་དེ་ལ་ཁོ་རང་ཚོ་ངོས་ནས་ད་གང་ནས་མ་ཁོ་རང་ཚོ་ད་ཕར་འགྲོ་ནས་ང་ཚོ་ག་རེ་བྱས་ཞིག་ལབ་ཅིག་ཡོད་ར། ཨ་ནི་འོང་དེ་དེ་ཚོ་ད་ཡ་གོ་དུས་སྐབས་ལ་ཨ་ནི་ད་ངེད་ནི་སེམས་པ་ནང་མེད་ཅིག་ངེད་ནི་ཡོད་པ་ར། ཨ་ནི་ཁོ་རང་ཚོ་ངོས་ནས་ཡང་འདི་སྒང་ལ་མེ་བཙའ་ཐལ་བ་ཞིག་རྒྱག་བྱས། ཨ་ནི་ང་ཚོ་རྒྱ་གར་ངོས་ནས་ཡང་ཅིག་ཆུ་ཐིགས་རེད་འདུག་ཞིག་འོང་དེ་དམིགས་བསལ་གྱི་ཚོར་བ་ཨེ་འདུག་ཞིག་ལས་སོང་། འདུག་སེ། པད་མ་ལགས། བསྟན་འཛིན་པད་མ་ལགས། ང་ར་ཞུ་ན་ཕ་ལ་སྐྱིད་པོ་བྱུང་སོང་ར། དང་པོ་ལུང་པ་འདྲ་མ་འདྲ་ནས་བོད་པ་ཕྲུ་གུ་ལོགས་ཀ་ལོགས་ཀ་སླེབས་ཡོད་རེད། ས་ཆ་ལོགས་ཀ་ལོགས་ཀ་སླེབས་ཡོད་རེད། དེ་ནས་ནི་ཕྲུ་གུ་གང་ཚ་སོ་སོ་སོ་ག་ལབ་རེད། སེམས་ཤུགས་རང་ངོས་ནས་སླེབས་ཤག་ག་ལབ་འཁྱམ་ཁ་གཅིག་པུ་མ་ཡིན་པ་བྱས། ཨ་ནི་ད་ག་ཅིག་ག་ལབ་ཅིག་དེ་ལས་ཨ་ནི་འགྲིག་འདུག་མ་ཡིན་པ་བྱས། གང་ཚ་ཚ་དུས་ཙམ་པ་ཡང་ཨ་ནི་ཚ་ཡི་ཚུགས་པའི་ངོས་ནས་ང་འདི་བྱས་ཡིན། ང་ལུང་པ་ལོག་དུས་ཙམ་པ་འདི་བྱས་ཡིན་ཅེས་འདི་ཅིག་མཐོང་དུས་ཙམ་པ་ནི་དངོས་གནས་འོ་ར་སེམས་པ་སྐྱིད་པོ་བྱུང་སོང་ར། ཨ་ནི་ང་རང་ངོས་ནས་ཡང་ཨ་ནི་མང་བ་བྱས་ཀྱི་འདོད་པ་རེ་བ་ཞིག་སླེབས། དེ་ཆོས་རྒྱལ་ལགས། ང་འདྲ་བོ་ཡིན་ན་དང་པོ་ཉིད་ལ་སྐྱིད་པོ་དཔེ་བྱུང་སོང་། ད་ལྟ་ཉི་མ་བཞི་དེ་གི་ལྔ་འདི་གང་ཞིག་ན་ནམ་རྒྱུན་ང་རང་ཚོ་སོ་སོ་ལུང་པ་ལ་ནི་དཀའ་ལས་རྒྱབ་དཀའ་ལས་རྒྱབ་དཀའ་ལས་རྒྱབ། ཨ་ནི་མཐའ་མ་ལ་ད་ང་རང་ཚོ་ཁ་པར་ལ་སྐད་ཆ་བཤད་ཨེ་འདྲ་བྱས་ནས་དངོས་གནས་ངོ་མ་མདུན་ལ་ཐུག་མ་མྱོང་ར། ཨ་ནི་ནམ་རྒྱུན་མི་སུ་མཉམ་དུ་ཁ་པར་ལ་སྐད་ཆ་བཤད་མཁན་མི་ཚང་མ་ཅིག་གདོང་པ་མི་དངོས་གནས་ཅིག་ཐུག་ར། ཨ་ནི་འདི་དགའ་བོ་དཔེ་བྱུང་སོང་། ཨ་ནི་འདི་རུ་ང་རང་ཚོ་ཚང་མ་ད་ང་རང་ཚོ་སོ་སོའི་ལུང་པ་ལ་ནི་དཀའ་ལས་རྒྱག་དུས་དཀའ་ངལ་མ་འདྲ་འདྲ་བོ་འཕྲད་ར། ཨ་ནི་འདི་ཚང་མ་དཀའ་ངལ་སྐོར་ལ་སྐད་ཆ་བཤད། ཨ་ནི་ད་གཅིག་གཅིག་སྐད་ཆ་བཤད་དུས་ཨ་ནི་མཐའ་མ་ལ་ཚང་མ་དཀའ་ངལ་ཚང་མ་གཅིག་པ་བྱས། ཨ་ནི་ད་དཀའ་ངལ་འདི་ལ་ལན་རྒྱག་སྟངས་འདི་ཏིས་མ་འདྲ་འདུག་ཨ། ཨ་ནི་ལན་རྒྱག་སྟངས་མ་འདྲ་ཅིག་ལུང་པ་ལོགས་ཀ་ནས་གོ་ར། ཨོ་ཀེ། ད་ང་རང་ཚོ་ཧྥ་རན་སི་འདི་ལ་འདི་ལན་རྒྱག་སྟངས་འདི་གཅིག་པ་ལོག་བྱས་ན་ཨ་ནི་དོན་དག་འདི་འགྲུབ་ཀྱི་ཡོད་མེད་འགྲོ་འདི་གོ་ད་བསམ་ལ་བསམ་སོང་། ད་ལྟ་ཚོགས་ཆེན་ཉི་མ་དང་པོ་ར། ཕྱི་ཚེས་3ཉིན་ཀ་དེ་ལ་ཡ། འདི་དངོས་ཀྱི་ད་ཉིན་མོ་དེ་ལ་ཡ་ད་ལྟ་ཕྱི་ཚེས་2ཉིན་ཀ་དེ་ལ་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་ བོད་བསྟན་སྲིད་མི་རིགས་དང་ད་བོད་རྒྱལ་ཁབ་ཀྱི་རང་བཙན་དང་དེ་འདྲའི་གི་ཆེད་དུ་ཨ་ནི་ཅིག་སྐུ་ལུས་མཆོད་མེ་ཕུལ་བའི་གི་གནད་དོན་ཅིག་བྱུང་ཡོད་རེད། ཨ་ནི་ཚོགས་ཆེན་གྱི་ཉིན་དང་པོའི་ཐོག་ལ་ཡ་སྲིད་སྐྱོང་དབུ་བཞུགས་ཀྱི་ཐོག་ལ་ཨ་ནི་ཅིག་མྱ་ངན་གུས་འདུད་གནང་ཡ་དང་དེ་འདྲ་བཅས་བྱུང་སོང་། ཨ་ནི་རྗེས་ལ་ཡང་གོ་ཐོས་ལ་ད་ཚོགས་བཅར་བ་ནང་ཁུལ་ལ་ཡ་དེ་འདྲའི་གི་ཅིག་གླེང་སློང་བྱུང་དུས་ཙམ་པ་ལ་ཨ་ནི་ཅིག་སེམས་ཚོར་ཆེན་པོའི་ཐོག་ནས་ཨ་ནི་ཚོགས་བཅར་བ་ཁ་ཤས་མིག་ཆུ་བཏང་བ་དང་དེ་འདྲའི་གི་ཅིག་གོ་ཐོས་བྱུང་སོང་། དེ་ཡིན་དུས་ད་ད་ལྟ་ཆོས་རྒྱལ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་འདིའི་གནས་ཚུལ་འདི་ཐོག་མ་གོ་ཐོས་བྱུང་དུས་ཙམ་པ་ལ་སེམས་ནང་ལོགས་ལ་ཅིག་ཚོར་བ་ག་འདྲ་འདྲ་བོ་ཞིག་སླེབས་སོང་། གང་བྱེད་དགོས་པ་ཧ་གོ་མ་སོང་། ད་སེམས་པ་སྐྱོ་ར་ཨ་ནི་ཁོང་ཁྲོ་ཡང་ཅིག་ཟ། སེམས་པ་སྐྱོ་ད་གང་ར་བྱེད་དགོས་ཡིན་ན་ད་ང་ཚོ་བོད་ཀྱི་དཀའ་ངལ་འདི་མི་ག་ར་ལུང་པ་བདུན་ལ་ཚང་མ་དོན་འདི་ག་ར་ད་དོན་དགོས་ཡ་ཆེད་དུ་ད་ཡིན་གཅིག་མིན་གཅིག་ཨེ་འདི་འདི་བློ་བཟང་རང་བཙན་ལགས་ཀྱིས་ག་ར་བྱེད་སྐྱོང་ནང་བཞིན་བྱེད་དགོས་ཡིན་ན་འགྲོ་བསམ་མི་ཤོག་ག་ལ་ན་ང་ཚོ་བོད་ཀྱི་དཀའ་ངལ་འདི་ད་ང་རང་ཚོ་ད་འཛམ་གླིང་གང་ཚང་ལ་བཤད་འདི་ཉུང་རུ་ཉུང་རུ་ཅིག་འགྲོ་ཡོད་ར། ད་ཨེ་འདྲ་འདྲ་བོ་ཅིག་བྱུང་དུས་འོང་ལ་ཨ་ནི་མི་ག་ཚང་མ་གཉིད་སད་ཀྱོག་འགྲོ། ཨ་ནི་ཚང་མ་ཅིག་སྐད་ཆ་བཤད་འགོ་ཚུགས། ཨ་ནི་ནིའུ་སི་དང་ཚང་མ་ལ་དོན་འགོ་ཚུགས་ཡོད་ད། ཨ་ནི་ཨེ་འདྲ་འདྲ་བོ་ཡིན་དུས་ཨ་ནི་དེ་སེམས་པ་དཔེ་སྐྱོ་སོང་། ག་ལ་ན་ཨེ་འདྲ་འདྲ་བོ་ག་དུས་ན་ཨེ་འདྲ་འདྲ་བོ་ཞིག་བྱུང་དགོས་ཡོད་ན་ད་ང་ཚོ་བོད་པ་དེ་དཀའ་ངལ་དེ་འདྲ་མང་པོ་འགོར་གྱི་རེད་བསམ་སོང་། པད་མ་ལགས་འདི་གི་ཐོག་ལ། སེམས་པ་ནང་ལ་ད་རང་ལུས་མེར་སྲེག་བཏང་འདུག་བ། བོད་དོན་རང་ཆེད་དུ་ཅིག་བྱེད་འདུག་བ་རུ་ཅིག་ཁ་སེམས་ཤུགས་དང་དེ་འདྲའི་སྒང་ནས་ཅིག་བྱེད་དུས་ཙམ་པ་ནི་ཚོར་བ་དངོས་གནས་ཁོ་རང་ཅིག་དེ་ལས་ར་སྐྱོ་སྣང་འདྲ་བོ་ཅིག་སླེབས་སོང་། ནི་ཡང་ཁ་ལ་ད་དེང་སང་དུས་ཚོད་བོད་ཁ་ལ་བོད་ཕྲུག་མང་བོད་པ་ཕྲུ་གུ་མང་པོ་ནི་བོད་དོན་སྐོར་ཧ་གོ་ནས་ཞེ་དྲག་མ་བྱེད་སྐྱོ་རོ་མཐོང་གི་འདུག་ར་མཚམས་མཚམས། འོ་འདི་བྱེད་དུས་ཙམ་པ་ནི་ད་ལབ་ན་འགྲིག་གི་ཡོད་མེད་གང་ཤེས་ནས་ད་ཕྲུ་གུ་དེ་ཚོ་ལ་ཡར་ལངས་ལབ་སྐྱོ་རོ་ཅིག་མཐོང་སོང་ར། གཉིད་སད། གཉིད་སད་སྐྱོ་རོ་ཅིག་འོ་འདི་གི་ཕྲུ་གུ་དེ་ཚོ་ད་ག་ལ་དོ་སྣང་མང་ང་སླེབས་ཡོད་ར་བོད་དོན་སྐོར་ལ། ཨ་ནི་ཕྱི་ལུང་པ་གཞན་པ་ཅིག་གི་ནས་དོ་སྣང་མང་ང་བསྡད་ཅང་ཡང་སེམས་པ་སྐྱོ་བ་ཞིག་ལ་ནི་བོད་དོན་སྐོར་དངོས་གནས་ཁོ་ར་འཐབ་རྩོད་བྱེད་མཁན་འདྲ་བོ་ཅིག་གི་སྲོག་ཤོར་རེད། བོད་པ་མི་ཞིག་སྲོག་ཤོར་རེད། འོ་འདི་འདྲ་བོ་ཞིག་སླེབས་སོང་། བསྟན་འཛིན་འོད་ཟེར་ལགས། ད་ཕྱི་ཟླ་7་པའི་ཚེས་2་ལ་དཔའ་བོ་ལགས་ད་རང་ལུས་མེར་སྲེག་ཕུལ་འདུག་ཨ་ནི་འོ་འདི་ཐོག་ད་སྐར་མ་50་ད་ང་རང་རྦད་སྣང་བ་ཁོ་ར་རྦད་ཁར་ནས་ཁོ་ར་ལྷག་སོང་དང་པོ་ཉིད་ལ་རྦད། ཨ་ནི་ད་འདི་རྗེས་ལ་ང་ཚོ་ད་ཉིན་གུང་རྒྱབ་ལས་ད་ལས་དོན་དེ་མ་མཉམ་ཞུགས་བྱས་ཀྱི་ད་དང་པོ་འགྲོ་ཆ་བཞག་ན་ང་ཞོགས་ཀས་སྐུ་ངོ་སྲིད་སྐྱོང་ཕེབས་ས། ཨ་ནི་འོ་འདི་དུས་མྱ་ངན་གུས་འདུད་བྱས། ཨ་ནི་དེ་ནས་ཡང་ང་ཡ་ཚོགས་འདུ་ལོགས་ཀ་ཞིག་འགྲོ་བྱས་ཙང་ང་ཚོ་དགོང་དག་མར་མེ་ཁྲོམ་སྐོར་གྲ་སྒྲིག་བྱས་དེ་གི་ཡང་ད་ཚོགས་པ་དང་རུ་ཁག་ང་ཚོ་ད་ཚོགས་འདུ་ཞིག་ཡར་འགྲོ་བྱས་ཙང་དེ་བར་དེ་ང་ཆས་ས། ཨ་ནི་དེ་ནས་མ་ཉིན་གུང་རྒྱབ་ང་ཚོ་ཡང་ལས་འགུལ་ག་རེ་ཚོགས་འདུ་མ་ཡོང་བ་ལ་ཝོག་ཤོབ་ལོགས་ཀ་ཞིག་བྱེད་དུས་ལ་ནི་ཡོང་དུས། ད་སོ་སོ་སོ་སྣང་བ་ཡལ་གྱི་ཐབས་ཤེས་དུ་ཤེས་ད། ག་ཅི་ལབ་ན་འདི་སྒང་ལ་བསམ་བློ་འཁོར་དུས་དུས་ཨ་ལ་ད་སེམས་ནང་སྡུག་སྣང་ཅན་གྱི་འདུག་ཨ་ནི་དེ་ནང་བཞིན་ཡང་ད་མི་ལུས་རིན་པོ་ཆེ་ཅིག་ཡར་ཕུལ་བའི་སྐབས་ལ་ད་སེམས་ནང་སྐྱོ་སྣང་ཅན་ཡང་ཅིག་སྐྱེ་ར་ད། ཨ་ད་གི་དུས་ཚོད་ལ་སོ་སོ་ལས་ཀ་འདི་གལ་ཆེན་པོ་མ་བརྩི་བ་བྱས་བོད་དོན་འདི་གལ་ཆེ་བརྩི་ནས་ལས་འགུལ་བ་ཕེབས་མཁན་འདི་ང་ཉུང་ཉུང་རེད་བསམ་གྱི་འདུག་ཡོ། ཨ་ནི་འདི་ལས་འགུལ་བ་འདི་རང་ལུས་མེར་སྲེག་ཕུལ་མཁན། ཨ་ནི་ཧ་དོན་ཡང་ད་ཐ་མ་ཐག་གཅོད་ཀྱི་ཁོ་རང་གི་ལན་བྱ་དུས་སྐབས་ལ་ལན་ནང་ལོགས་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ལབ་ཞུ་ཡོད་ར། འོ་འདི་ལན་འདི་འདྲ་བྱེད་དུས་སྐབས་ལ་ཨ་ནི་སེམས་པ་ནང་གང་ལྟར་ད་ཚོར་བ་གང་ཚ་མཉམ་དུ་སྡུག་པོ་སྐྱོ་སྣང་ཨ་ནི་བད་ཁར་བསྡད་རྒྱུ་ཚོར་བ་གང་ཚ་ཕར་ཚུར་ཁར་བསྡད་རྒྱུ་འདྲ་ཆགས་ནས་ཨ་ནི་འོ་འདི་དགོང་དག་དེ་ང་ཚོ་འདི་འདྲ་བྱེད་ཨ་ནི་ང་ཚོ་ད། ད་དེ་མ་ད་ང་ཚོ་ཨ་ད་ཚོགས་བཅར་བ་དེ་ཚོ་ལ་ད་ཚོར་བ་ཤུགས་ཆེན་པོ་ཞིག་སླེབས་པ་བསམ་གྱི་འདུག་ཨ་ནི་ཨིན་འདྲ་ཅིག་བྱུང་སོང་། ད་ལྟ་འདི་ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ད་ལྟ་ཞལ་ཆེམས་དང་འབྲེལ་ནས་ད་ལྟ་བསྟན་འཛིན་འོད་ཟེར་ལགས་ཀྱིས་བཀའ་མོལ་གནང་སོང་། བསྟན་འཛིན་པད་མ་ལགས་ཀྱི་ངོས་ནས་ད་ད་ལྟ་དཔའ་བོ་བློ་དགའ་རང་བཙན་ཁོང་དམ་པ་དེ་ཉིད་ཀྱི་ད་ལྟ་མཐའ་མ་དེ་ལ་ཡང་ཞལ་ཆེམས་ཅིག་བཞག་གནང་ཡོད་ར། འདི་བརྙན་ཐུང་འདི་གཟིགས་ཡོད་ཤག་རེད། ཁྱེད་རང་གི་ངོས་ནས་ད་ཞལ་ཆེམས་འདིའི་ནང་ལོགས་ལ་ཡང་དོ་སྣང་ག་རེ་བྱུང་སོང་། ངའི་ངོས་ནས་ནི་དོ་སྣང་ཆེ་ཤོས་དེ་བོད་པ་ཆོལ་ཁ་གསུམ་ཚང་མ་རྡོག་རྩ་གཅིག་སྒྲིལ་ག་ཅིག་དེ་ཚོར་སོང་རང་ནི། སྐད་ཆ་རྡོག་རྩ་གཅིག་སྒྲིལ་དེ་དངོས་གནས་འོ་ར་བོད་པ་ནང་ལ་ད་ལྟ་དགོས་ཡ་འདྲ་བོ་ཅིག་རེད་ཤག་ར། དཔེ་ཆ་བཞག་ན་དེང་སང་དུས་ཚོད་ལ་ཕ་མ་མང་ཆེ་སོ་སོ་ཕྲུ་གུ་ལ་བོད་པ་བོད་དོན་ཆེད་དུ་གཅིག་ལ་འགྲོ་གཅིག་ལ་མ་འགྲོ་ཁ་ཅིག་ན་ན་ཕྲུ་ སྤུ་གུ་ཕ་མ་དེ་གིས་ཨ་ནི་ག་ལ་བོད་པ་མི་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་མེད། ཁྱོད་ཁྱོད་རང་ཁམས་པ་རེད། མི་དེ་ལ་ཕྱོགས་པ་མ་བྱེད། དེ་ནས་ཡང་ཁྱོད་འདི་འདི་རེད་གཅིག་ནང་མ་འཛུལ་འགྲོ་ཅིག་དེང་སང་མང་པོ་བྱུང་གི་འདུག་ར། ང་ཚོ་རོགས་པ་དེ་འདྲ་དང་ཡང་བོད་པ་སྤུ་གུ་གཞན་པ་ཐུག་དུས་ཙམ་པ་བོད་དོན་སྐོར་ལ་ཅིག་འགྲེལ་བཤད་རོགས་ཅིག་རྒྱག་ནས་ང་འདི་ནང་འཛུལ་ཞུགས་བྱས་མེད། ཁ་ཅང་ང་ཕ་མ་ཡིས་འདི་བྱེད་མ་སོང་འགྲོ་ཅིག་འདི་མང་པོ་འདི་བྱེད་ཀྱི་འདུག་ར། ཆོལ་ཁ་གསུམ་ད་རྡོག་རྩ་གཅིག་སྒྲིལ་དགོས་ཡོད་པ་ར། ནི་ང་རང་ལྟ་སྟངས་ལ་ནི་རྡོག་རྩ་གཅིག་སྒྲིལ་ད་ལྟ་དུས་ཚོད་ལ་ད་ཕ་མ་དེ་ཚོ་ད་ཞེ་དྲག་བྱེད་ཐུབ་ཀྱི་མ་རེད། དྲང་པོ་བཤད་ན་སྐད་འབོད་རོགས་ཅིག་ལ་རོགས་པ་བྱེད་བྱེད་ན་མ་ཤེས། ནི་ལོ་ཆུང་བ་དེ་ཚོ་ཕ་མ་སྐད་ཆ་གཅིག་པུ་མ་ཉན་པ་བྱས། སྐད་ཆ་ད་ཉན་དགོས་ར། ཡིན་ནའི་སྐད་ཆ་ཉན་ཟེར་ན་ག་ལབ་རེད། བོད་དོན་སྐོར་ལ་འདི་ཅིག་ལབ་དུས་ཙམ་པ་ནི་སོ་སོ་རང་ངོས་ནས་ནི་ཅིག་ཉམས་ཞིབ་རོགས་བྱས་བྱས་ནི་སོ་སོ་ངོས་ནས་ཅིག་འཚོལ་བྱས་ནི་སོ་སོ་ག་ལབ་རེད། འདི་འགྲིག་འདུག་འདི་བདེན་པ་རེད་འདུག་འགྲོ་ཅིག་བྱེད་ན་ཡག་པོ་འདུག་བསམ་སོང་ར། ནི་ཁོང་དེ་རང་ཡིན། ལགས་སེ། ཆོས་རྒྱལ་ལགས། དེའི་ཐོག་ལ་ད་དཔེར་ན་དཔའ་བོ་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་ད་ལྟ་ཞལ་ཆེམས་ནང་ལོགས་ལ་གཅིག་འདི་གསུང་གི་འདུག་ད་ལྟ་ད་བོད་རྒྱལ་ཁབ་ཀྱི་ད་ལྟ་དེ་འདྲའི་གནས་སྟངས་ཆགས་དགོས་ཡ་དེ་རང་བཙན་ཤོར་བའི་གི་རྐྱེན་བྱས་ནས་འདུག་ཆགས་པ་རེད་ཅེས་བྱས་འདུག་གསུང་བའི་གི་གནས་སྟངས་བཅས་ཆགས་བསྡད་ཀྱི་འདུག་ད་ལྟ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་གནད་དོན་དེ་ཆགས་བསྡད་ཀྱི་འདུག་ཆོས་རྒྱལ་གྱིས་ཡང་འདི་ནང་ལོགས་ནས་ཅིག་ཁྱེད་རང་སྒེར་གྱི་ངོས་ནས་དོ་སྣང་ག་རེ་བྱུང་སོང་། ངའི་དོ་སྣང་འདྲ་བོ་ཟེར་ན་ང་ཚོ་ད་གཞོན་སྐྱེས་ཚང་མ་སྐོར་ལ་ད་སྐད་ཆ་བཤད་ཐུབ་མེད་ར། ད་ང་རང་ཚོ་ཧྥ་རན་སི་གི་གཞོན་སྐྱེས་འདྲ་བོ་སྐད་ཆ་འདྲ་བོ་བཤད་ན་ད་ཆོལ་ཁ་གསུམ་གྱི་དཀའ་ངལ་འདི་ང་རང་གདོང་པ་མདུན་ལ་ད་མཐོང་མ་མྱོང་། ང་ལ་ད་ཕ་མ་མི་ཆེ་ག་ཡིས་བཤད་མྱོང་། ད་གལ་སྲིད་ད་ང་རང་ཚོ་ད་ཝི་ཊེག་ལབ་ཟེར་ཡོད་ར། ཁ་ཤས་ཝི་ཊེག་བོད་ཀྱི་ཆེད་དུ་ད་ལས་ཀ་འདྲ་བོ་འདི་བྱེད་དུས་འོང་ན་ཨ་ནི་ཨོ་ཁྱོད་འདི་གཅིག་བྱས་ན་གཅིག་བྱས་ན་དཀའ་ངལ་འཕྲད་ཐག་ཆོད་རེད་འདྲ་བོ་འདི་ལབ་རྒྱུ་མང་པོ་ཟེར་མྱོང་། ཨ་ནི་ང་རང་མདུན་ལ་ད་དཀའ་ངལ་འཕྲད་མ་མྱོང་། མང་ཆེ་ཨོ་ཁེ་འདི་ཡོད་རེད་ཡོད་རེད་ལབ་རྒྱུ་གོ་མྱོང་། ད་གདོང་ལ་མཐོང་མ་མྱོང་ར། འདི་བྱས་ནས་བཤད་ཏིས་ཁག་པོ་འདུག་ཨ་ནི་ང་རང་ཚོ་གཞོན་སྐྱེས་འདྲ་བོ་ཡིན་ན་ད་ང་རང་ཚོ་བོད་མཐོང་མ་མྱོང་རེད། ཆོལ་ཁ་གསུམ་ལབ་ན་ག་བ་ཡིན་པ་ཧ་གོ་གི་རེད། ཡང་སོ་སོ་ཡོང་ས་ངོ་མ་དེ་ནི་ཡག་པོ་ངོ་ཤེས་ཡོད་མ་རེད། ཨ་ནི་དེ་འདྲའི་དཀའ་ངལ་ད་ང་རང་མཐོང་ད་གས་མཐོང་མ་སོང་གཞོན་སྐྱེས་སྦུག་ལོགས་ལ། ད་ང་རང་ཚོ་མི་ཆེ་ག་ལ་ཡོད་རེད་ལབ་ནས་མང་པོ་གོ་མྱོང་། ད་ཅིག་བསམ་བློ་བཏང་ན་ནི་མི་ཆེ་ག་ཁོ་རང་ཚོ་གཅིག་པོ་ཡོད་ན་ད་ད་ལྟ་གཞོན་སྐྱེས་ལ་དེ་གང་ལ་མ་ལབ་ན་ཡག་ཤོས་རེད་འདུག་སེམས་པ་ཤོད། གང་ལབ་ན། འཐེན་འཁྱེར་བྱས་འདུག་ར། ང་རང་ཚོ་ད་ལྟ་ད་དེ་འདྲའི་གཞོན་སྐྱེས་གཅིག་གིས་གཅིག་ཨོ་ང་ཁྱོད་ང་དབུས་གཙང་ཡིན་ཁྱོད་ཁམས་པ་ཡིན་པ་ནི་ང་གཉིས་འཛིང་དགོས་འདྲ་བོ་དང་ཨ་ནི་ཨོ་ཁྱོད་འདི་ཁམས་པ་རེད་ད་ནི་ང་ཁྱོད་རང་གི་ག་རེ་དུས་ཆེན་འདི་ལ་སླེབས་མེད་འདྲ་བོ་འདི་གོ་མ་མྱོང་། ནི་འདི་བཞིན་ད་ད་ལྟ་ཨེ་འདྲ་རང་བཞག་ན་རང་ཡག་ཤོས་རེད་བསམ་གྱི་འདུག་ས་སོ་སོ་ད་གལ་སྲིད་ཁམས་པ་ཡིན་ན་སྤོབས་པ་འདི་དགོས་རེད། དབུས་གཙང་ཡིན་ན་སྤོབས་པ་འདི་དགོས་རེད། ཨ་ནི་ཨ་མདོ་ཡིན་ན་སྤོབས་པ་འདི་དགོས་རེད། ཡང་ང་ཚོ་བོད་པ་ཡིན་པ་འདི་དྲན་པ་བརྗེད་བྱས་མེད་རེད་ལབ་ཡ་དེ་ཡིན། ཨ་ནི་ཅིག་ད་གཞོན་སྐྱེས་ཚོ་གི་ཆོལ་ཁ་གསུམ་མཐུན་སྒྲིལ་ཡོང་ཡས་ཀྱི་ཆེད་དུ་ག་རེ་གནང་དགོས་རེད་དྲན་གྱི་འདུག་དཔེར་ན་ད་ཅི་ད་ལྟ་བསྟན་འཛིན་པད་མ་ལགས་ཀྱིས་གཞོན་སྐྱེས་ཁོ་རང་ཚོ་གི་ངོས་ནས་ད་ཅིག་ཉམས་ཞིབ་གནང་དགོས་ཡ་དང་ཡང་དེ་འདྲའི་གི་བཀའ་མོལ་ཞིག་གསུངས་སོང་། ཆོས་རྒྱལ་ལགས་ཀྱི་ངོས་ནས་འདི་གི་ཐོག་ལ་ད་གཞོན་སྐྱེས་དེ་ཚོ་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་ཡས་ཀྱི་ཆེད་དུ་ག་རེ་བྱེད་དགོས་རེད་དྲན་གྱི་འདུག་ག་རེ་བྱེད་དགོས་ལབ་ན་སེམས་པ་སྦུག་ལ་ད་ག་རེ། དཔའ་བོ་བློ་དགའ་རིག་འཛིན་ལགས་ཀྱིས་གསུང་སྐྱོང་ནང་བཞིན། རྒྱ་མི་གིས་ང་ཚོ་བོད་པ་ལ་སེམས་ནག་བྱེད་དུས་ང་ལ་ཨོ་ཁྱོད་ཁམས་པ་རེད་ད་ལབ་ནས་བྱེད་ཡོད་མ་རེད། ཨོ་ཁྱོད་དབུས་གཙང་རེད་ད་ལབ་ནས་བྱེད་ཡོད་མ་རེད། ཨོ་ཁྱོད་ཨ་མདོ་རེད་ད་ལབ་ནས་བྱེད་ཡོད་མ་རེད། ཁྱོད་རང་ཚོ་བོད་པ་རེད་ད་འདི་བཞིན་ནི་མྱོང་གི་ཡོད་རེད་ད་ང་ཚོ་བོད་པ་ཚོ། ད་ང་རང་ཚོ་ནང་ཚུད་ལ་ཨོ་ད་ཁམས་པ་མང་མྱོང་ཡས་འདུག་བཞག་ཤོག་འདྲ་བོ། ཨོ་ཁེ་ད་རྒྱ་མི་འདི་ཁོ་ཁམས་པ་འདི་མྱངས་བསྡད་ད་ཡང་མིན་ན་དབུས་གཙང་འདི་མྱངས་བསྡད་ད་ཨ་ནི་བཞག་ཡོད་འདྲ་བོ་ཨ་ནི་བསམ་བློ་བཏང་ན་ད་ང་རང་ཚོ་ཤོར་བསྡད་ཡོད་ར། ཕར་ལ་ཁམས་པ་ཡིན་ན་མིན་ན་བོད་པ་རེད། བོད་པ་གཅིག་མྱངས་འདུག་ཨ་ནི་ང་རང་ཚོ་ཚང་མ་མྱངས་ཀྱི་ཡོད་རེད། འོ་འདི་གོ་སེམས་པ་ལ་ཡག་པོ་བྱས་བཞག་དགོས་རེད་བསམ་གྱི་འདུག་གཞོན་སྐྱེས་ཀྱ། བསྟན་འཛིན་འོད་ཟེར་ལགས་འདི་གི་ཐོག་ལ་གཞོན་སྐྱེས་འདི་ཚོ་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལ་ཡ་ག་རེ་ཞབས་འདེགས་ཞུ་དགོས་རེད་དྲན་འདུག་ད་གཞོན་སྐྱེས་དུ་ཆ་བཞག་ན་ང་ཚོ་ད་དམིགས་བསལ་གྱི་ང་ཚོ་ལ་དྭགས་ལྟ་བུ་ར་བཞིན་ན་གཞོན་སྐྱེས་ཀྱི་བསམ་བློ་བཏང་སྟངས་དེ་བསམ་བློ་བཏང་སྟངས་གསར་བ་རེད་ལབ་ར་ད། སྔོན་མ་དུ་ཆ་བཞག་ན་ང་ཚོ་མི་རབས་རྒན་པ་དེ་ཚོ་ཆ་བཞག་ན་ད་ང་ཚོ་སྤྱི་བཏང་གི་བཤད་ན་ང་ཚོ་བསམ་བློ་བཏང་སྟངས་རྙིང་པ་དང་གསར་བ་ལབ་ཞིག་འདུག་ངས་བསམ་པ་ར་བཞིན་ན་གཞོན་སྐྱེས་དེ་ང་ཚོ་ད་རྡོག་རྩ་གཅིག་སྒྲིལ་བྱས་དེ་ད་ཨ་ནི་ཡང་ད་ང་ཚོ་མི་རབས་རྒན་པའི་བར་གྱི་ང་ཚོ་གཞོན་སྐྱེས་དེ་དུ་ཆ་བཞག་ན་ཟམ་པ་ཞིག་རེད་བསམ་གྱི་འདུག་ག་རེ་བཞིན་ཆ་བཞག་ར་བཞིན་ན་ང་ཚོ་གི་བསམ་བློ་བཏང་སྟངས་དེ་ཏིས་མ་འདྲ་བ་རུ་ཡོད་ད། ང་ཚོ་ཆོལ་ཁ་ཆོས་ལུགས་དང་ཨིན་དུ་ད་དམིགས་བསལ་གྱི་དེ་ཚོ་ལ་དམིགས་བསལ་ཡ་མེད་བཏང་བྱས་ང་ཚོ་དཔེར་ན་ཆ་བཞག་ན་དང་བླངས་བོད་དོན་ཞུ་གཏུག་རུ་ཁག་ཁོང་ནང་ཆ་བཞག་ན་ཡང་མི་200་ལྷག་ཞིག་ཡོད་རེད། ཁོང་ཚོ་ཚང་མ་ཆོལ་ཁ་མ་འདྲ་བ་ནས་རེད། ང་ཚོ་ལས་འགུལ་སྤེལ་དུས་ལ་ཆོལ་ཁ་ནང་ལ་སྐད་ཆ་ཅི་ཡང་བཤད་མེད། སྤྱི་བཏང་གི་ནམ་རྒྱུན་ནས་མི་རབས་རྒན་པ་ནང་ད་སྐད་ཆ་ཁ་ཤས་ཨིན་དུ་ད་ང་དམིགས་བསལ་ཆོས་རྒྱལ་ལ་སོང་བ་ནང་བཞིན་ང་ཡང་དམིགས་བསལ་ཨིན་དེ་མཐོང་མྱོང་ད་ཞེ་དྲག་མེད་ཡང་། ཆོལ་ཁ་ཁག་ལ་ཨེ་འདྲས་འདྲ་བྱུང་ཡ་འདྲ་ཨེ་འདྲ་ད་གནས་ཚུལ་ད་ཁ་ཁ་ཤས་ཤིག་གོ་མྱོང་ཡོད། ད་འོང་འདི་མ་ཡོང་ཡ་ཆེད་དུ་ང་ཚོ་བསམ་བློ་བཏང་སྟངས་འདི་འགྱུར་བ་བཏང་དགོས་ར། བསམ་བློ་བཏང་སྟངས་འདི་འགྱུར་བ་བཏང་ཡ་དེ་སོ་སོ་གང་ལ་ཐག་རིང་པོ་ཞེ་དྲག་འགྲོ་མ་སོ་སོ་སྤུ་གུ་ལ་ལྟ་ད་མ་རེད། ང་ཚོ་ནང་རྒྱུད་ལ་ང་ཚོ་རོགས་པ་ནང་རྒྱུད་ལ་ད་ལས་ཀ་ག་རེ་སྤེལ་ནའི་རེད། ད་དེ་ག་ནང་བཞིན་ང་ཚོ་ད་ཕྱི་ལོགས་འཆམ་འཆམ་འགྲོ་ནའི་རེད། ག་ཡིན་ནའི་རེད། ཆོལ་ཁ་ཆོས་ལུགས་ད་དེ་ཡང་ཚོ་ལ་ང་ཚོ་ད་དམིགས་བསལ་གྱི་མཐུན་སྒྲིལ་སྒང་ལ་ཨེ་འདྲས་སྐད་ཆ་མཐུན་སྒྲིལ་ཡོད་པ་རེད། ད་ང་ཚོ་སློབ་གྲྭ་ནང་ལོགས་ཡ་ལྟ་བ་ར་བྱས་ན་ད་བར་དུ་ཆོལ་ཁ་ཕར་ཚུར་ཨེ་འདྲས་བྱས་ནས་རྩེ་ཤོར་མྱོང་གོ་མྱོང་ཡོད་རེད། ང་གོ་མྱོང་མེད་བསམ་སྲིད་དོ་ཡིན་འགྲོ་ཡོད། ཆོལ་ཁ་ཆོས་ལུགས་སྒང་ལ་འོང་བྱས་ནས་མི་རབས་རྒན་པ་ཡང་ད། ཨེ་འདྲ་སྐད་ཆ་གནས་ཚུལ་འདྲ་གོ་དུས་ཧ་ཅང་སེམས་སྐྱོ་ཡི་འདུག་ཡ། ཨ་ནི་ཨེ་འདྲ་མ་བྱུང་ན་ཡག་གི་རེད་བསམ་ནས་ང་ཚོ་གཞོན་སྐྱེས་རང་ལ་ལྟ་ན། གཞོན་སྐྱེས་ཀྱིས་ག་ནས་བྱེད་འདུག་གཞོན་སྐྱེས་ངོས་ནས་ད་ལས་འགུལ་སྤེལ་དུས་ཨབ་ལ་ཁོང་ཚོ་ངོས་ནས་ཆོལ་ཁ་ད་དེ་མཐུན་སྒྲིལ་ལ་ཨེ་འདྲ་སྐད་ཆ་གལ་ཤེས་འདུག་ཤེས་ཡོད་མ་རེད། འོང་འདུག་མི་རབས་རྒན་པ་ངོས་ནས་ཏེ་མཚམས་མཚམས་ཡང་ཆུང་ང་ཚ་ནས་སྦྱང་ན་ཡག་པོ་ཡོད་ར། འོང་འདི་བྱས་ནས་ཨེ་འདྲ་བྱས་ནས་ད་ལན། ལགས་སེ། པད་མ་ལགས་ད་ལྟ་འདི་གི་ཐོག་ལ་ཐོས་པ་གསུང་ཡ་ཡོད། གཞོན་སྐྱེས་ཚོ་གི་ངོས་ནས་ག་རེ་བྱེད་དགོས་འདུག་ལབ་བརྗོད་ར། ཁྱེད་རང་སྒེར་གྱི་ངོས་ནས་ག་རེ་དྲན་གྱི་འདུག་གཞོན་སྐྱེས་ངོས་ནས་མཐུན་སྒྲིལ། མཐུན་སྒྲིལ་གྱི་དེ་སྒང་ལ། དང་ཤོས་དེ་ནི་བོད་པ་རང་གི་ད་ལྟ་བོད་གཞུང་རང་ནས་ད་ལྟ་ནིའུ་སི་དང་འདི་བཤད་ཀྱི་ར། དེ་ཚོ་མང་ལྟ་བྱས་ནི་བོད་པ་སྐོར་ལ་འདི་བྱས་ཁ་ཅིག་ན་ན། ངའི་མཐོང་ཐོས་ལ་ད་ལྟ་བོད་པ་ལོ་ཆུང་བ་མང་ཆེ་ཕ་མ་རང་གི་སྐད་ཆ་ཉན་གྱི་འདུག་བོད་གཞུང་ནས་འདི་གཅིག་གཅིག་བྱས་རེད་ནི། ག་ལ་རེད། གསལ་བསྒྲགས་འདི་འདུག་བྱས་ནས་ནི། ག་ལ་སོ་སོ་རང་ངོས་ནས་ག་ལ་རེད། གསར་འགྱུར་བརྒྱུད་ལམ། གསར་འགྱུར་བརྒྱུད་ལམ་འདི་ཚོ་ཅིག་འཚོལ་བྱས་ནི་སོ་སོ་རང་གི་ཨོ་པི་ནི་ཡན་འདྲ་བོ་ལབ་ར། འདི་རང་འདི་བྱས་ན་ཡག་པོ་འདུག་བསམ་གྱི་ཁ་ཅིག་ན་ན། ང་རང་རང་མང་པོ་མཐོང་མྱོང་ཡོད་ཡ། ང་ཚོ་ལོ་ཆུང་བ་ཕྲུ་གུ་མང་པོ་ཡོད་རེད། ཁོང་ཚོ་གིས་ང་ཕ་མ་ཡིས་འདི་ལབ་སོང་འདི་ལབ་སོང་ཨ་ནི་འདི་བདེན་པ་རེད་བྱས་ནི། ཕ་མ་ལབ་རྒྱུ་བདེན་པ་རེད་བྱས་ཁ་ཤས་འདི་ག་རང་བསྡད་དེ་དང་སོ་སོ་རང་ངོས་ནས་མ་བྱས་བྱས། འོན་ཏེ་གིས་ནི་ག་འོན་ཏེ་སྐྱོན་ཆེ་ཤོས་རུ་མཐོང་གི་ད་ལྟ་ལོ་ཆུང་བ་ཡིན་ན་དམིགས་བསལ་ཀླད་པ་ག་ལ་ད། འཚར་ལོངས། འཚར་ལོངས་བྱེད་དེ་ཡོད་ར། ཨ་ནི་ཁ་ཤས་བད་འོན་ཏེ་བྱས་ན་ཆེན་པོ་ཆགས་ཆགས་བར་དུ་བསམ་བློ་དེ་འཁྱེར་ནས་བོད་པ་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཅིག་ག་ལ་སློང་གི་རེད་བསམ་གྱི་འདུག་ཡ། བསམ་བློ་འདྲ་རོ་ཞིག་འཁྱེར་དང་། ཨ་ནི་ཕ་མ་དེ་ཚོས་ཡ་ནི་སོ་སོ་ག་ལ་སོ་སོ་རང་གི་ཨོ་པི་ནི་ཡན་འདྲ་བོ་ཅིག་ཡོད་པ་ཡིན་ནའི་སྤུ་གུ་ལ་ལབ་ནས་ནི་ད་ཁྱོད་རང་གིས་ཅིག་འཚོལ་ན་ག་འདྲས་འདུག་འདྲ་བོ་ཅིག་ཁྱོད་རང་ག་རེ་བསམ་གྱི་འདུག་ཅིག་བསམ་གྱི་འདུག་འདི་འདྲ་བོ་དྲི་བ་ཅིག་དྲིས་ན་ཡག་པོ་འདུག་བསམ་གྱི། སྤུ་གུ་ལ་བསམ་བློ་བཏང་ཡའི་གོ་སྐབས་སྤྲད་འདུག་ར། ལགས་སེ། ད་ངས་འདི་གི་ཆེད་ལ་ད་ལྟ་ཚེས་1་ཉིན་ཀ་འདི་ལ་ད་ལྟ་རྒྱ་ནག་གི་ད་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་ར། ད་ལྟ་Ethnic Unity and Progress Law་ལབ་ཡ་དེ་ད་ཅིག་ལག་བསྟར་བྱེད་འགོ་འཛུགས་བྱས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་འདི་གི་ཐོག་ལ་ད་ད་ལྟ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་ངོས་ནས་འདི་ད་ཁྲིམས་ཡིག་དེ་ཅིག་བཟང་སྤྱོད་དང་འགལ་བ་བྱས། ད་ག་ནང་བཞིན་རྒྱལ་སྤྱིའི་གི་ཁྲིམས་ཡིག་རེད། རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་རེད། དེ་འདྲའི་དང་འགལ་བ་ཅིག་ཆགས་བསྡད་ཀྱི་འདུག་ལབ་ནས་སྐྱོན་བརྗོད་དུ་གནང་ཡོད་རེད། ད་ག་ནང་བཞིན་ཁ་སང་རང་རེད། ད་ལྟ་གཞོན་སྐྱེས་ཚོགས་ཆེན་སྐབས་སུ་རྣམ་པ་ཚོ་གི་ངོས་ནས་ད་ལྟ་བརྙན་ཐུང་དེ་འདྲའི་བཟོས་བྱས་ཨ་ནི་འདི་ལ་ཡ་ཁྲིམས་ཡིག་དེ་ལ་ངོས་ལེན་མེད་བྱས་བྱས་འདུག་ག་ལབ་དགོས་རེད། ད་ཁྲིམས་ཡིག་དེ་གི་ངོ་བཤུས་དེ་འདུག་རེད་བའི་གི་ད་ལྟ་བརྙན་ཐུང་དེ་འདྲའི་བཟོས་ཡོད་ར། འདི་བརྙན་ཐུང་དེ་ཨ་ནི་ད་ལྟ་ཡང་ཅིག་གསར་འགྱུར་བརྒྱུད་ལམ་གཞན་པ་ལ་ཡང་ཁྱབ་པའི་གི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ཁྱེད་རང་ཚོ་སྒེར་ལ་མཚོན་ན་ར། འདི་ད་ཅིག་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལབ་ཡ་འདི་ཨ་ནི་ཅིག་ཉེན་ཚབས་ག་ཚོད་ཞིག་གཟིགས་ཀྱི་འདུག་ང་རང་ཚོ་བོད་མི་རིགས་ལ་ཡང་ད་ལྟ་ཆོས་རྒྱལ་ལགས་འདི་གི་ཐོག་ལ་གསུངས་ན། འདུག་ད་དུང་ད་ཉེན་ཁ་ད་ཆེན་པོ་དཔེ་རེད། གང་ཅི་ན་ད་ཉི་མ་འདྲ་བོ་ཅིག་ཡིན་ན་ཁོ་རང་ཚོ་ད་བོད་པ་གི་རིག་གཞུང་དང་ནི་བོད་སྐད་དང་དེ་ཚང་མ་ད་Colonial Boarding School་ལ་ཡོད་ར། ཨེ་འདྲ་འདྲ་བོ་ལ་བོད་པ་གཞོན་སྐྱེས་རྒྱ་དང་ཨེ་འདྲ་འདྲ་བོ་བྱེད་དུས་ལ་ནི་ང་ཚོ་ག་རེ་འཛམ་གླིང་གི་ཨེ་འདྲ་འདྲ་བོ་ད་དུང་ལ་ཨོ་ཞེད་སྣང་ཚ་བོ་འདུག་Colonial Boarding School་འདྲ་བོ་ལབ་ན་ཞེད་སྣང་ཚ་བོ་རེད་ལབ་ནས་ཡོད་ར། ད་ད་ལྟ་ཁོ་རང་ཚོ་མར་ཁེ་ཊིང་ལ་མཁས་པོ་ཞེ་པོ་ཞིག་ད་འདི་རྒྱ་ནག་ཁོ་རང་ཚོ། ད་ཉི་མ་ང་ཚོ་བོད་ཅིག་ག་རེ་ཟ་ཁ་ལས་དུས་ལ་ཨོ་Liberation Army་འདྲ་བོ་ལབ་བྱས། ད་ད་ལྟ་འདི་Ethnic Unity and Progress Law་འདྲ་བོ་བཟོས་ནས་ད་མིང་འདྲ་བོ་ཅིག་ཀློག་དུས་ད་འཛམ་གླིང་གི་ཨོ་སྙིང་རྗེ་ཡ་ལ་ད་ཁོ་རང་ཚོ་བོད་པ་ཆེད་དུ་ཡག་པོ་ཞིག་ཡོད་ཀྱི་རེད་བསམ་གྱི་ཡོད་ར། ད་མཐའ་མ་ལ་རྒྱབ་ལོགས་ལ་ནི་བོད་པ་ཁོ་རང་ཚོ་བོད་པ་གཞོན་སྐྱེས་ལ་ཁོ་རང་བོད་སྐད་སྐད་མ་ཤོད། སྐད་ཆ་བཤད་མ་ཆོག་ཨ་ནི་བོད་པ་གཅིག་པུ་མ་ར་ཝི་གོར་དེ་ཚོ་ཡང་མྱངས་བསྡད་ཡོད་ར། ཨ་ནི་ད་བོད་པ་བོད་སྦུག་ལ་ཡོད་ཀྱོག་བོད་པ་གཅིག་པུ་མ་རེད། ཨ་ནི་རྒྱ་མི་ཁོ་རང་ཚོ་གཅིག་པུ་ཡང་མ་རེད། གང་ལབ་ན་ང་ཚོ་འདི་བོད་པ་གཅིག་པུ་ཆེད་དུ་མ་རེད། འདི་ཁོ་བོད་པ་གཅིག་པོ་དཀའ་ངལ་འཕྲད་ཡོད་མ་རེད། ཁོ་རང་ཚོ་རྒྱ་མི་ཁོ་རང་ཚོ་རྒྱ་མི་ནང་ལ་ཡང་དཀའ་ངལ་འཕྲད་ཡོད་རེད། ཝི་གོ་ཁོང་ཚོ་ལ་ཡང་དཀའ་ངལ་འཕྲད་ཡོད་རེད། ད་ད་ལྟ་རྒྱ་ནག་ཕྱི་ལོགས་ལ་བསྡད་མཁན་དང་བོད་ཕྱི་ལོགས་ལ་བསྡད་མཁན་བོད་པ་དང་རྒྱ་ནག་ཁོ་རང་ཚོ་ཡང་ཞེད་སྣང་ཚ་པོ་མྱ་ངན་དཀའ་ངལ་ཅིག་ཡོད་རེད། འདི་འདི་བཞིན་ཞེད་སྣང་ཚ་པོ་མཐོང་གི་འདུག་པད་མ་ལགས། ང་ཡང་ཆོས་སྐད་འདྲ་བོ་ཆོས་སྐད་ལབ་པ་འདྲ་བོ་མཐོང་གི་འདུག་ར། ད་Ethnic Unity and Progress Law ལབ་དེ་ནི་བོད་པ་གཅིག་པུ་ཆེད་དུ་ད་རྙོག་དྲ་ཆེན་པོ་འདྲ་བོ་དཀའ་ངལ་ཆེན་པོ་ཆགས་ཀྱི་མ་རེད། བོད་རྒྱ་ནག་ནང་ལོགས་ལ་ཁོ་རང་ཚོ་མི་རིགས་མང་པོ་ཡོད་ར། དེ་ག་ཁོང་ཚོ་རང་ལ་ནི་དཀའ་ངལ་ཆེན་པོ་ཆགས་ཀྱི་མཐོང་གི་འདུག་ར། ནི་ག་ལབ་རེད། སྤྱིར་བཏང་ནི་ཡུ་ནི་ཊི་ལབ་ན་ག་ལབ་རེད། མི་གང་ཟག་སྐད་རིགས་གཅིག་དང་ནི་གང་ཟག་གཅིག་གི་ཆེད་ནས་ག་དུས་ནས་ཡོང་གི་རེད་བསམ་གྱི་མི་འདུག་ར། འོན་ཏེ་པ་ངེད་ཀྱིས་རྒྱུན་རིང་པོ་ཡང་བསྡད་ཀྱི་རེད་བསམ་གྱི་མི་འདུག་ཡང་བསྡད་པ་ཆ་བཞག་ན་ཡང་ད་དཔེ་ཆ་བཞག་ན་ཨ་རི་ལ་ད་ལྟ་Native Americans དང་ཁོང་ཚོ་ཡོད་ར། ཁོང་ཚོ་ལ་ཡང་ད་སྔོན་མ་དབྱིན་ཇི་གི་ཨེ་འདྲ་རང་འདྲ་བོ་རེད་ར། ད་མིང་གཅིག་ང་ཚོ་ཧ་གོ་གི་མ་རེད། མ་གཞི་ནས་བྱེད་སྟངས་འདྲ་བོ་རེད། བྱེད་དུས་ཙམ་པ་ཁོང་ཚོ་ད་ལྟ་ཁོ་རང་ཚོ་ལུང་པ་སྐྱེལ་མཁན་དཔེ་ཡོད་ངེས་རེད་དོ། དེ་ཞུས་ནས་འོན་ཏེ་གི་ནི་ཏོག་ཙམ་ཛ་དྲག་པོ་རེད་མཐོང་གི་འདུག་ར། འོན་ཏེ་ཆ་ནས། དེ་ཧ་ཅང་ཛ་དྲག་པོ་རེད་བསམ་གྱི་འདུག་ག་ཞིག་ན་ན། ཁ་སང་ཉིན་དེ་སྐུ་ངོ་སྲིད་སྐྱོང་གིས་ཅིག་གསུངས། དེ་ནང་ལ་ཇེ་ནོ་སའིཌ་གི་ཨེ་ལི་མེན་ཊི་ཚང་མ་འདུག་ལ། དེ་ནང་དམིགས་བསལ་གྱི་ཡང་ད་མི་རིགས་ལས་དེ་རྩ་མེད་བཏང་ཡ་ཆེད་དུ་དང་པོ་མི་དེའི་སྐད་ཡིག་དེ་རྩ་མེད་བཏང་དགོས་རེད་ད། ཁོང་ཚོ་གི་སྲིད་ཇུས་འོང་དེ་སེམས་ནས་ཉིན་ཡང་ད་Ethnic Unity Progress Law དེ་བཟོས་རེད་བསམ་གྱི་འདུག་ད་དེ་དེ་ང་ཚོ་ཡང་ད་Ethnic Unity Progress Law ནང་ད་དམིགས་བསལ་གྱི་དང་པོ་སྐྱོན་འཛུགས་བྱེད་དགོས་ཡ་དང་ཤོས་དེ་གོ་ར་དང་ཚང་མ་སྐད་ཡིག་གཅིག་བེད་སྤྱོད་བཏང་ཡ་ཡིན་ལབ་ཤོད་ར། འོང་དེ་ད་བོད་པ་ལ་ག་ནས་གནོད་ཀྱི་ལབ་ར་ཞེ་ན། དང་པོ་ད་བོད་པ་བོད་མི་རིགས་དེ་ཚོ་ཨ་ད་ནས་འོ་ར་ད་ཁ་སང་ཉིན་དེ་ཉེ་ཆར་ང་གློག་བརྙན་མཐོང་སོང་ད། བུ་མོ་ཆུང་ཆུང་ཞིག་མོ་རང་མིང་ལོ་དུས་མི་ལམ་བཟང་མོ་ཨེ་འདྲ་ཅིག་ལས་མི་ལམ་བཟང་མོ་འདུག་ཨེ་འདྲ་ད་ཁོ་རང་ཚོ་ད་ཨ་ད་ངོས་ནས་ད་སྐད་ཆ་བཤད་སྟངས་ཨེ་འདྲ་ཆགས་པ་རེད་ཞེ་ན། ད་རྗེས་མ་ང་ཚོ་ད་བོད་མི་རིགས་ཀྱི་སྐད་ཡིག་དེ་ག་ལེ་ག་ལེ་ང་ཚོ་ད་ཨ་ད་བཙན་བྱོལ་ནས་དེ་ང་ཚོ་གི་བདག་པོ་རྒྱག་ན་མ་གཞན་པ་ང་ཚོ་བོད་ནང་ད་ཨ་ད་རྒྱ་མི་གི་དབང་སྒྱུར་འོག་ལ་ཨེ་འདྲ་ཡག་པོ་བྱས་ནས་ད་ཁོང་ཚོ་ངོས་ནས་བྱེད་དགོས་བསམ་ནས་བྱེད་ཐུབ་ཡ་མི་འདུག་ཨ་ནི་ད་ནང་བཞིན་ཨ་ད་དེ་ནང་ད་ང་ཚོ་ཆོས་ཨ་ད་ང་ཚོ་ནང་པ་ཆོས་ཞུ་ར་འོང་དེ་ལས་ཧ་ཅང་གི་དེ་སྐྱོན་འཛུགས་ཚུགས་ད་ཛ་དྲག་ཆེན་པོ་ཞིག་བྱས་ཡོད་བསམ་གྱི་འདུག་རྒྱ་ནག་ཅན་དུ་འགྱུར་ཡས་ཀྱི། རྒྱ་ནག་ཅན་དུ་འགྱུར་ཡས་དེ་འོང་། ལགས་སེ། འདི་དང་འབྲེལ་ནས་ད་ད་ལྟ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་འདི་གི་ནང་ལོགས་ལ། ད་ལྟ་གོང་དུ་གསུངས་པ་ནང་བཞིན་བོད་ཀྱི་སྐད་ཡིག་དེ་ཉེན་ཁ་ཉེན་ཚབས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ནང་བཞིན་བོད་ཀྱི་ད་ཆོས་དང་རིག་གཞུང་ཡོད་དོ་ཅོག་ར་ཆ་ཚང་ཅིག་ད་རྒྱ་ནག་ཅན་དུ་འགྱུར་ཡས་ཀྱི་དེ་འདྲའི་གི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་གསུངས་རེད། ད་ཉེ་ལམ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་གཞོན་སྐྱེས་དེ་ཚོ་གི་ངོས་ནས་ཨ་ནི་ཅིག་བོད་ཀྱི་སྐད་ཡིག་དེ་བདག་པོ་རྒྱག་དགོས་རེད་བྱས་བྱས་སྲུང་སྐྱོབ་བྱེད་དགོས་རེད་བྱས་བྱས་བཀའ་སློབ་དེ་འདྲ་ཕེབས་ཡོད་ར། བཀའ་ཡིག་དེ་འདྲ་ཕེབས་འདུག་ལ། དེ་ཡིན་དུས་ཁྱེད་རང་ཚོ་སྒེར་གྱི་ངོས་ནས་ད་ཅིག་ཡང་མིན་ན་བོད་པའི་གཞོན་སྐྱེས་ཚོ་གི་ངོས་ནས་བོད་ཀྱི་སྐད་ཡིག་དེ་ཡང་བོད་ཀྱི་ཆོས་དང་རིག་གཞུང་དེ་བདག་པོ་ཡག་པོ་རྒྱག་དགོས་ཡས་ཀྱི་ཆེད་དུ་ག་རེ་བྱེད་དགོས་རེད་དྲན་གྱི་འདུག་ཆོས་རྒྱལ་ལགས་དེའི་ཐོག་ལ། ད་དང་པོ་ཉིད་ལ་ང་ཚོ་བོད་པ་ནང་སོ་མཉམ་དུ་ཡོད་དུས་འོང་ལ་བོད་སྐད་རྒྱག་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ནི་ང་འདྲ་བོ་དཔེ་བཞག་ན་ནི་འཚར་ལོངས་བོད་པ་ཡིན་ན་ཡང་འཚར་ལོངས་བྱེད་ས་གོ་ཧྥ་རན་སི་ལ་ར། ཨ་ནི་གྲོགས་པོ་དང་འདི་ཚང་མ་མང་ཆེ་ཧྥ་རན་ཆི། ད་ཁོང་ཚོ་མཉམ་དུ་ད་བོད་སྐད་རྒྱག་ཐུབ་ཡོད་མ་ར། ད་ང་རང་ཚོ་བོད་པ་སྤྱི་ཚོགས་ཡོད་དུས་ག་དུས་ན་བོད་སྐད་རྒྱག་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྱེད་རང་ད་ལྟ་ཅིག་ད་ལྟ་བོད་སྐད་རྒྱབ་དུས་ཙམ་པ་ལ་ཅིག་གོ་བདེ་བོ་དང་ནམ་རྒྱུན་ཅིག་གཞིས་ཆགས་ཀྱི་ཕྲུ་གུ་གི་རྣམ་པ་ཚོ་ལ་རྒྱག་གི་ད་འདི་ག་འདྲས་སེ། འདི་ག་འདྲས་ཟེར་ན་ང་འདི་འཚར་ལོངས་ཧྥ་རན་སི་ལ་མ་ལོན་སྔོན་ནི་ང་འཚར་ལོངས་འདི་བལ་ཡུལ་བྱམས་པ་གླིང་ལ་གཞིས་ཆགས་ལ་ཕྱིན་ཡོད་ར། ནི་འདི་དུས་ང་ལ་ནི་བོད་པ་སློབ་གྲྭ་ནི་བྱམས་པ་གླིང་ད་ད་ལྟ་སློབ་གྲྭ་འདི་མི་འདུག་ལེགས་བཤད་ཚལ་སློབ་གྲྭ་ལ་ཕྱིན་ཡོད་རེད། འོ་འདི་བུ་ལ་འཛིན་གྲྭ་དྲུག་པ་ཐུག་པ་འགྲོ་ཡིན་བསམ། ཨ་ནི་འོ་འདི་ཐུག་པ་བོད་སྐད་ཅིག་སྦྱང་མགྱོགས་ཤོད་ར། ཨ་ནི་འོ་འདི་གུ་བེད་སྤྱོད་བཏང་ནས་ད་ང་ཚོ་ཧྥ་རན་སི་ལ་ནང་མི་ད་ང་རང་ཚོ་ང་རང་ནང་མི་ལ་གང་བྱོས་ལབ་ན། ནང་ལ་ཡོད་དུས་ལ་བོད་སྐད་གཅིག་པོ་རྒྱག་ཨ་ནི་ཕྱི་ལོགས་ལ་ད་བོད་པ་རྒྱ་བོད་སྐད་རྒྱག་ཡའི་གོ་སྐབས་མེད་དུས་ལ་ཨ་ནི་ཧྥ་རན་སི་རྒྱག་དགོས་ཐུག་གི་ར། ཨ་ནི་འདི་བཞིན་ནི་ད་འོ་འདི་བྱས་ནི་ད་ང་རང་བོད་སྐད་འདི་ད་ད་ལྟ་དེ་གཙང་མ་ད་མེད། ཨ་ནི་ད་ལྟ་མིའི་མཉམ་དུ་སྐད་ཆ་བཤད་ཐུབ་པའི་དང་མགོ་ཚོས་པའི་འདི་འདང་གི་འདུག་ཨ་ནི་ང་རང་ཁ་ཤས་སྐད་ཆ་བཤད་དུས་ལ་ད་ཧ་མ་གོ་ནི་དང་ཏིས་མ་འདྲ་ འགྲོ་ཀྱོག་འདྲ་བོ་ཚོར་བ་འདྲ་བོ་ཞིག་སླེབས་འདུག་ཨ་ནི་ཁ་ཤས་ད་ལྟ་ལན་རྒྱག་དུས་འོང་ལ་ཨ་ནི་དེ་བསམ་བློ་དེ་བཏང་དགོས་འདུག་ཨ་ནི་ད་འོ་འདི་ད་དཀའ་ངལ་འདི་གཞོན་སྐྱེས་མང་ཆེ་ལ་ཡོང་གི་རེད་བསམ་གྱི་འདུག་ད་ང་ཚོ་ཧྥ་རན་སི་ལ་འཚར་ལོངས་བྱེད་མཁན་དང་རྒྱ་གར་ཡང་བོད་པ་སྤྱི་ཚོགས་མ་བསྡད་མཁན་རྒྱ་ཁོ་རང་ཚོ་ཚང་མ་ལ་ཡོད་རེད་བསམ་གྱི་འདུག་ཡང་གལ་ཆེ་ཤོས་དེ་གང་ལབ་ན་ཨེ་འདྲའི་ངོ་ཚ་མ་བྱེད་ནི་ད་ཧམ་པ་ཆེ་བྱེད་ནི་བོད་སྐད་འདི་ཆག་ཏོ་ཡིན་ན་ཡང་རྒྱག་ཡ་ཞུ་བ། གང་ཞིག་ལབ་ན་གཅིག་བོད་སྐད་ནོར་ཀྱོག་འདི་མི་གིས་མཐོང་ན་ནི་ང་རང་ཚོ་ལ་ཨོ་འདི་བྱེད་སྟངས་འདི་མ་རེད་ཨ་ནི་ང་ཚོ་ལ་ལབ་ཀྱི་ར། ཨ་ནི་སོ་སོ་ལབ་ཀྱོག་འདི་ཨ་ནི་ཡག་པོ་བྱས་སེམས་པ་ལ་ཉར། སེམས་པ་མ་ཕམ་ནི་ཨ་ནི་ཧམ་པ་ཆེ་བྱེད་ནི་བོད་སྐད་རྒྱག་བསྡད་ན་ཨ་ནི་ཡག་རུ་ཡག་རུ་འགྲོ་གི་རེད་བསམ་གྱི་འདུག་ང་ཡིན་ན་འཛིན་གྲྭ་དགུ་པ་བར་དུ་རྒྱ་གར་རང་ལ་སློབ་སྦྱོང་བྱས་ཡིན་ར། རྡ་སྟེང་བོད་ཁྱིམ་རང་བྱས་དུས་འདི་བོད་སྐད་ད་ཡག་པོ་ཡོད་བསམ་གྱི་འདུག་སྐད་ཆ་བཤད་དུས་ཙམ་པ། ཨ་ནི་ད་ཧྥ་རན་སི་ལ་སླེབས་དུས་ཙམ་པ་ང་ཚོ་ནང་ལ་ཡིན་ན་བོད་སྐད་རང་མ་གཞི་ཕྱི་ལོགས་སྐད་གཅིག་ཡང་རྒྱག་གི་མ་རེད། ནི་ཕྱི་ལོགས་གྲོགས་པོ་མཉམ་དུ་འགྲོ་དུས་ཙམ་པ་ཡང་ང་ཚོ་བོད་སྐད་རང་མ་གཞི་རྒྱག་གི་མ་རེད། ང་ཚོ་གྲོགས་པོ་དེ་ཚོ་བོད་པ་མང་ཆེ་གྲོགས་བོད་པ་ཡིན་དུས་ཙམ་པ་བོད་སྐད་རང་རྒྱག་གི་ར། ཨ་ནི་ད་ཕྱི་ལོགས་མི་ཡིན་ན་ཕྱི་རྒྱལ་ཁོ་རང་ཚོ་ལུང་པ་སྐད་རང་རྒྱག་གི་ར། འོ་ནང་ནས་དོ་སྣང་ཆེ་ཤོས་དེ་ང་ཚོ་ག་ལབ་རེད་ཕ་གི་ལ། ཕར་ཧྥ་རན་སི་དང་དེ་ཚོ་ལ་སྐྱབས་བཅོལ་མང་པོ་ཡོང་གི་ར། སྐྱབས་བཅོལ་ཡོང་དུས་ཙམ་པ་ཁོང་ཚོ་ཧྥ་རན་སི་སྐད་སྦྱང་དགོས་ཡོད་ཤག་ར། སྦྱང་དགོས་ཡོད་དུས་ནི་ཁོང་ཚོ་ཤེས་ནས་མ་ཤེས་ནས་སྐད་ཆ་ག་ལབ་རེད། རྒྱག་ཡ་ཤོག་ག་ལབ་ཤེས་ནས་ཕྱེད་ཀ་ཕྱེད་ཀ་མགོ་ཚོས་ལ་མ་ཚོས་ལ་ཡིན་ནའི་གང་ཚ་རྒྱག་དུས་ཙམ་པ་ནི་ང་ཚོ་ཧྥ་རན་སི་ལ་བོད་པ་ལོ་ཆུང་ཆུང་མང་པོ་རེད། བོད་སྐད་ཁ་ཤས་ཤེས་ཀྱི་རེད། ཡང་ཁ་ཤས་ཐབས་ཤེས་བྱེད་ཀྱི་ར། འོ་འདི་ལ་ལྟ་ནས་ནི་ཁོང་ཚོ་གིས་བྱས་ན་ཡག་པོ་འདུག་བསམ་གྱི་འདུག་ར། ད་ལྟ་སྐྱབས་བཅོལ་དེ་ཚོ་ཁོང་ཚོ་སེམས་ཤུགས་ཉོས་ནས་ལུང་པ་འདི་ནང་ག་ལབ་རེད། བསྡད་ཡ་ཆེད་དུ་སྐད་སྦྱང་ཨ་ནི་སྐད་ཆག་ཀྱོག་ཡིན་ནའི་བད། གང་ཟག་རྒྱག་བཞག་ཡོད་དོ། འོན་ཏེ་རོ་ལོ་བོད་པ་ལོ་ཆུང་བ་དེ་ཚོ་ངོ་ཚ་མེད་ནས་ཁོ་རང་བོད་སྐད་རྒྱག་ན་ཡག་པོ་འདུག་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ང་རང་ངོས་ནས་ནི་ང་ཚོ་གྲོགས་མོ་དེ་ཚོ་དེང་སང་ཡི་གེ་བྲིས་དུས་ཙམ་པ་ཊེག་སི་མེ་སེ་ཇི་འདི་བྲིས་དུས་ཙམ་པ་ལན་བོད་ཡིག་བྱས་ཡིན་ནའི་བྲིས་དུས་ཙམ་པ་ཨིན་ཇི་རང་ནང་བྲིས་ཀྱི་ར། ང་ཚོ་དེང་སང་མང་ཆེ་ཡིག་གཟུགས་འདི་ཡང་བྲིས་བྱས། ཡི་གེ་བྱས་ད་ཁྱོད་ག་བ་འགྲོ་ཡིན་ལབ་ན་ཨིན་ཇི་ནང་ཁོ་ར་ག་བ་ཨིན་ཇི་ཁོ་ར་ཇི་ནང་ཁོ་ར་འདི་བྲིས་བཞག་ཡོད་དོ། དེ་སྔོན་མ་ཡིན་ན་ལས་སླ་པོ་འགྲོ་འདུག་དེ་བྱས་ནི་སོ་སོ་བསམ་བློ་བཏང་དུས་ཙམ་པ་ག་ལ་བོད་དོན་སྐོར་ལ་དོ་སྣང་མང་ང་སླེབས་དུས་ཙམ་པ་ཨ་ཡག་པོ་མི་འདུག་ཨ་འགྲོ་བསམ་བློ་འཁོར་སོང་ར། ཁ་སང་དག་ཆ་དག་ཆ་གཅིག་པུ་མ་རེད། ནི་སྐད་ཆ་བཤད་དུས་དང་དེ་ཚོ་གང་ལྟར་ཁྱད་པར་ཤུགས་ཆེན་པོ་དཔེ་འགྲོ་གི་མཐོང་གི་འདུག་ར། འོན་ཏེ་ང་རང་ངོས་ནས་རོགས་པ་མཉམ་སྐད་བཤད་དུས་ཙམ་པ་མཚམས་མཚམས་བོད་ཡིག་ནང་བྲིས་ཡ་ཐབས་ཤེས་བྱེད་ཡ་དང་ད་ཨ་ནི་གཉིས་ནས་ནི་ད་ལྟ་བོད་པའི་ལོ་རྒྱུས་བོད་པའི་ལོ་རྒྱུས་དང་འདི་ཅིག་རྒྱལ་རབས་དང་འདི་ཀློག་དུས་ཙམ་པ་བོད་པ་ད་རྩོམ་པ་པོ་བོད་པ་རང་གི་དེབ་དེ་ཚོ་ཀློག་ན་ཡག་པོ་འདུག་བསམ་གྱི་འདུག་ར། ཨིན་ཇི་དེ་ཚོས་ཀྱི་ག་ལབ་རེད། ཁོང་ཚོ་གི་བྲིས་ཡ་ད་ཡག་པོ་བྲིས་ཀྱོག་མཐོང་གི་འདུག་ར། ཡིན་ནའི་བོད་པ་གཅིག་གིས་བྲིས་དུས་ཙམ་པ་འགྲེལ་བཤད་མང་ང་འགྲོ་མཐོང་གི་འདུག་སྤྱིར་བཏང་བོད་ཡིག་དང་ག་རེ་ཡིན་ནའི་ཡ། འོན་ཏེ་གི་བོད་ཡིག་ནང་ལ་ནི་ཅིག་ཀློག་ཡ་འགྲོ་དང་འདི་བཞིན་ན་ཤུགས་རྒྱག་ན་ཡག་པོ་འདུག་བསམ་གྱི་འདུག་བསྟན་འཛིན་འོད་ཟེར་ལགས་འདི་གི་ཐོག་ལ་བསམ་ཚུལ་ཡོད། ང་རང་འདྲ་ཆ་བཞག་ན་ད་ཁོང་ཚོ་གཉིས་དང་མ་འདྲ་བར་ད་ཨ་ད་བ་ད་རྒྱ་གར་ལ་ར། རྒྱ་གར་ལ་བོད་སྐད་འདི་ད་ང་འདྲ་ཆ་བཞག་ན་ང་ཚོ་སྔོན་དུ་ནས་བོད་སྐད་སྦྱངས་ནས་ཡང་ད་འཛིན་གྲྭ་12་བར་དུ་བོད་སྐད་སྦྱངས་ནས་ད་བསྡད་ཡོད་རེད། ད་ཨ་འདི་ཡང་ད་སྤྱིར་བཏང་བཤད་ཚུལ་ལ་ང་ཚོ་ཨ་ད་ཤེས་བྱ་ཡོན་ཏན་ལ་མཐའ་མེད་ལབ་ད། ཨ་ནི་ང་རང་ངོས་ནས་ང་རང་ད་གང་ཐུབ་ཐུབ་བྱས་ཐབས་ཤེས་གཏང་རྒྱུ་ཡོད། ཨ་ནི་བོད་སྐད་རྒྱག་ཡ་དེ་ད་ང་རང་ནམ་རྒྱུན་རོགས་པ་གནང་རྒྱུ་ཡོད་དུས་ཡོད་ལ། ཨ་ནི་དམིགས་བསལ་གྱིས་དེ་ཡང་ལ་ང་ཚོ་ལས་འགུལ་དང་ལས་རིམ་སྤེལ་བའི་སྐབས་ལ་བོད་སྐད་གཙང་མ་རྒྱག་ཡ་གི་ཐབས་ཤེས་རང་བྱས་ཡོད་ཡ། ཨ་ནི་དེ་ནང་བཞིན་ཨ་ད་པད་མ་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་ང་ཉི་མ་ཨ་ད་འབྲེལ་བ་བྱེད་ས་ང་ཚོ་ཉི་མ་ཨོ་སི་ཀྲི་ལི་ཡ་གི་ང་ཚོ་འབྲེལ་མཐུད་པ་རྙིང་པ་ཞིག་ཡོད། མོ་རང་མཉམ་མོ་རང་གིས་ང་ཚོ་འབྲེལ་བ་བྱེད་དུས་ང་ལ་རྟག་པར་ཞིག་བོད་སྐད་ཀྱི་བོད་སྐད་རང་ནང་འཁོར་གྱི་རེད། ད་བོད་སྐད་ཡི་གེ་རང་ནང་འཁོར་གྱི་རེད། ཨ་ནི་ཕར་ཡང་འབྲེལ་བ་བྱེད་དུས་ཨབ་ལ་ད་བོད་སྐད་རང་ནང་མ་འཁོར་ན་བདེ་བོ་མི་འདུག་ཨ་ནི་བོད་སྐད་རང་ནང་ད་འོན་ཏེ་བྱེད་ན་སྙིང་རྗེ་མོ་འདུག་བསམ་གྱི་འདུག་ཧ་གོ་ཡོད། སོ་སོ་སོ་ངོས་ནས་ད་ཨིན་ཇི་རོགས་པ་མཉམ་སྐྱེལ་བྱེད་ན་ད་དེ་དུས་གནས་སྟངས་ལོགས་ཀ་ར། ད་སོ་སོ་ངོས་ནས་སོ་སོ་བོད་མི་རིགས་ཤིག་མཉམ་སྐད་ཆ་བཤད་དུས་ཨབ་ལ་སོ་སོ་གི་ད་དེ་ག་རང་བོད་སྐད་རང་ང་ཚོ་ད་བེད་སྤྱོད་བཏང་ན་ཡག་པོ་ཡོད་བསམ་གྱི་འདུག་ཡ། ཨ་ནི་དམིགས་བསལ་གྱི་ད་ཨ་ད་རྒྱ་གར་ལ་ད་དམིགས་བསལ་དཀའ་ངལ་དེ་མེད་བསམ་སོང་། ཡང་ཕྱི་རྒྱལ་ནང་ཨ་ད་ཕྱོགས་མཐའ་ཁག་ཏུ་བཞུགས་མཁན་ཁོང་ཚོ་ལུང་པ་ཁོང་ཚོ་གི་ནང་ན་ཁོང་ཚོ་ད་དམིགས་བསལ་གྱི་ཨ་ད་པཱ་ལགས་ཨ་མ་ལགས་ད་དམིགས་བསལ་མེད་ཀྱི་རེད་འདི། ཡང་སྤུ་གུ་དེ་ཚོ་ཁོང་ཚོ་ཡང་ཁོང་ལུང་པ་རང་སྐད་རྒྱག་རྒྱག་ཞིག་ཏོ། འོན་ཏེ་ཏོག་ཙམ་ཉུང་རུ་བཏང་ན་དཔེར་ན་ཆ་བཞག་ན་ངས་ཉི་མ་ཐེངས་གཅིག་ཡང་ད་ང་རང་ཐེངས་གཅིག་ཡང་ཨིན་ཊར་བིའུ་ལོགས་ཀ་ཅིག་ནང་ངས་ལན་བྱུང་སོང་ཡ། འོན་ཏེ་ཨ་ད་སོ་སོ་ངས་ད་ཕ་མ་ད་སྤུ་གུ་ཡིས་ད་སོ་སོ་ཕ་མ་ལ་པེ་ཤ་སློང་གི་ར། དངུལ་འདི་སློང་གི་ར་ད། དངུལ་འདི་སློང་དུས་ཨབ་ལ། ད་གཅིག་དགོས་ཡོད་དུས་ཨབ་ལ་ནི་ཚུར། ཨིན་ཇི་བྱས་ནི་ད་ཚུར་ ཁྱོད་ལ་དངུལ་དགོས་ཡོད་ན་ང་ལ་འདི་ཨ་ད་བྱེད་དུས་བབ་ལ་བོད་ནང་ཕྱིན་ནས་ཁྱོད་ཤི་འདྲ། ཨ་ནི་ད་དེ་དག་ཆ་ལ་དམིགས་བསལ་གྱི་ཡང་ད་དང་པོ་དག་ཆ་ལ་ཞིབ་དེ་མ་བཞག་བྱས་སོ་སོ་དང་པོ་སྒྲ་གདངས་འདི་ཏག་ཏག་འགྲིག་འདུག་མི་འདུག་ལྟ་ཡ་ཤོར་ར། འོན་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཡང་ད་རྒྱ་གར་ནང་བཞུགས་མཁན་ལ་ད་དམིགས་བསལ་གྱི་ཡིན་འདྲའི་དཀའ་ངལ་མེད་བསམ་གྱི་འདུག་ད་དམིགས་བསལ་ད་སློབ་གྲྭ་རྒྱ་གར་དང་སྡེ་བ་འགྲོ་ན་དབྱིན་ཇི་སློབ་གྲྭ་སྡེ་བ་འགྲོ་ན་མ་གཞན་པ་ད་རྡ་སྟེང་བོད་ཁྱིམ་སློབ་གྲྭ་འགྲོ་རེད། བོད་པ་སློབ་གྲྭ་མང་ཆེ་ཡང་ད་ཆུང་ཆུང་ནས་ད་དབྱིན་ཇི་མེད་པ་བཟོས། དབྱིན་ཇི་དེ་འཛིན་གྲྭ་གསུམ་པ་བཞི་པ་ཞིག་ནས་བསླབ་ཀྱི་འདུག་བསམ་སོང་། ཨ་ནི་ཡང་ད་འཛིན་གྲྭ་གསུམ་པ་བར་དུ་བོད་ཡིག་རང་བསླབ་ཀྱི་འདུག་བསམ་སོང་ནི། རྒྱ་གར་ལུང་པ་ཁོ་རང་ནང་ད་ང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་ཡང་ད་དཀའ་ལས་ཨོ་སི་ཀྱི་ད་བོད་སྐད་དེ་ཤུགས་ཆེ་རུ་བཏང་ཡ་ཆེད་ལ། ད་པད་མ་ལགས་ཀྱིས་འདི་ཅིག་གསུངས་སོང་། བོད་ཀྱི་ལོ་རྒྱུས་བརྗོད་ར། འདི་ཡི་ད་གཞོན་སྐྱེས་དེ་ཚོ་གིས་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གསུངས་སོང་། འདི་གི་ཐོག་ལ་ད་ཆོས་རྒྱལ་ལགས་དང་འོད་ཟེར་ལགས། ཅིག་བོད་པའི་གཞོན་སྐྱེས་དེ་ཚོ་གིས་བོད་ཀྱི་ལོ་རྒྱུས་བརྗོད་ར། འདི་ཤེས་དགོས་ཡ་འདི། ད་ལོ་རྒྱུས་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་བསམ་གྱི་ཡོད། སོ་སོ་ལས་འགུལ་ཅིག་མ་སྤེལ་སྔོན་ལ་ལོ་རྒྱུས་མ་ཤེས་ནས་འགྲོ་བ་ཞིག་ན། ཕར་འགྲོ་མི་དེ་སྐད་ཆ་བཤད་དུས་ལ་མི་དེ་སྐད་ཆ་གང་ཟག་རྫུན་བཤད་ཨ་ནི་ཨིན་འདྲ་ཞིག་ནས་ཡོང་གི་མ་རེད། ལས་འགུལ་སྤེལ་དུས་ལ་སོ་སོ་ངོས་ནས་ང་རང་འདྲ་ཆ་བཞག་ནས་བོད་ཀྱི་སྐོར་ལ་ད་ཤེས་རིག་ལས་ཁུངས་བརྒྱུད་ནས་རེད། ད་ང་ཚོ་གློག་བརྙན་ཁ་ཤས་ཤིག་འདུག་བོད་ཀྱི་ད་ག་རེ་ཚེ་ཉི་མའི་གི་ད་སྒྲུང་དེ་ཚོ་བཤད་འདུག་ད་ཨ་ནི་དེ་ནང་བཞིན་ལོ་རྒྱུས་དེ་ཚོ་བཤད་དེ་ཚོ་ཧ་ཅང་ཡག་པོ་བཤད་འདུག་ཡ། འོ་དེ་ཚོ་ང་རབ་དང་རིམ་པས་ད་ལྟ་བསྡད་ཡོད་ཡ། ཨ་ནི་དེ་ནང་བཞིན་སོ་སོ་ངོས་ནས་སྒྲུང་དེབ་ཀློག་ཡ་དེ་ད་སྒྲུང་དེབ་ཀློག་ཡ་དེ་ཧ་ཅང་གལ་ཆེན་པོ་བསམ་གྱི་འདུག་ལོ་རྒྱུས་ཤེས་དགོས་ཡ་དེ་དམིགས་བསལ་གྱི་གལ་ཆེན་པོ་དཔེ་བསམ་གྱི་འདུག་ང་ཚོ་སོ་སོ་བོད་པ་ཞིག་ཡིན་པའི་ས་ནས་སོ་སོ་གི་ལོ་རྒྱུས་དེ་མ་ཤེས་ན་རྒྱལ་པོ་དང་པོ་སུ་རེད། རྒྱལ་པོ་དང་པོ་ནས་བདུན་པ་བར་དུ་གནམ་གྱི་ཁྲི་བདུན་ག་བཞིན་ལབ་དགོས་རེད། དེ་ནས་མ་དེ་ང་ཚོ་ད་བཟོ་རིག་པ་དེ་ཚོ་ད་དེ་ཚོ་རིག་པ་ད་རིག་ལྡན་ཆུང་བ་དང་ཆེ་བ་དེ་ཚོ་ག་ནས་བྱུང་ཡོད་རེད། དེ་ནས་མ་སྲོང་བཙན་སྒམ་པོའི་སྐབས་ལ་ང་ཚོ་ད་དེ་ཚོ་ཧ་ཅང་ཤེས་དགོས་ཡ་དེ་ཚོ་གལ་ཆེན་པོ་བསམ་གྱི་འདུག་ཡ། ག་ཅི་ན་ན་དེ་ཚོ་ཤེས་ནས་ང་ཚོ་ད་ག་རེ་བཟོ་དགོས་རེད་ལབ་ན། ལོ་རྒྱུས་ཀྱི་ཆ་ནས་ང་ཚོ་རང་བཙན་གཙང་མ་ཞིག་ཡིན་ལབ་དགོས་ར། ད་ལོ་རྒྱུས་ཀྱི་ཆ་ནས་རང་བཙན་གཙང་མ་ཞིག་ཡིན་ལབ་ང་མི་གཞན་པ་ལབ་མ་ཐུབ་ན་ང་ཚོ་ཕར་ཚུར་རྩོད་དུས་སྐབས་ལ་ག་ནས་རྩོད་ཡ་ཡིན་པས་ལབ་ཞུ་ར། འོན་ཅི་ནས་ལོ་རྒྱུས་དེ་ཤེས་དགོས་ཡ་ཧ་ཅང་གལ་ཆེན་པོ་བསམ་གྱི་འདུག་བོད་ཀྱི་ལོ་རྒྱུས་ཨེ་འདྲ་ཡག་པོ་ད་ཤེས་ཀྱི་མེད། ཡང་འོ་འདི་ཤེས་ཡའི་ཆེད་དུ་གང་བྱེད་ལབ་ན་ད་ལྟ་ང་ཚོ་ITYF་དང་workshop འདུག་ཨ། ཨེ་འདི་འདྲ་བོ་བྱས་ཨ་ནི་ད་ཧྥ་རན་སི་ལ་Youth for Tibet ལབ་དང་workshop ཨེ་འདི་སྣ་ཁ་མ་འདྲ་མང་པོ་ཚུགས་ཀྱི་རེད། ད་ཁྱོད་རང་སོ་སོ་ངོས་ནས་ད་དེབ་ཀློག་ཡ་དང་ཨེ་འདི་འདྲ་བོ་ཉོབ་ན་ཁག་མེད་ལ། ད་འདི་ང་རང་ཚོ་ཉི་མ་གཅིག་གཉིས་རིང་ག་ཨ་ནི་workshop ལབ་འདི་ཚུགས་ཀྱི་རེད། འདི་དུས་སྒང་ལ་ཤོག་འདི་དུས་སྒང་ལ་ལོ་རྒྱུས་ཤེས་མཁན་ཅིག་ཡིན་ལོ་རྒྱུས་འདི་ང་རང་ཚོ་ལ་ཤེས་ཡི་རེད། ཨ་ནི་ང་རང་ཚོ་ཨེ་འདྲ་ཞིག་ཤེས་འགྲོ་ཡི་རེད་འདྲ་བོ་བསམ་གྱི་འདུག་ཨ་ནི་ལོ་རྒྱུས་ཤེས་ཡིན་འདི་ཨ་ནི་འོད་ཟེར་ལགས་ཀྱིས་ལབ་ཀྱི་འདུག་གལ་ཆེན་པོ་རེད། གང་ལབ་ན། ང་ཚོ་བོད་པ་ཡིན་ལབ་ཡོད་ར། ད་བོད་པ་ཁྱད་པར་གང་ཡོད་ར། ད་རྒྱ་མི་དང་ནི་ད་ཀོ་རི་ཡན་དང་ད་རྒྱ་གར་ཁོ་རང་ཚོ་ང་ཚོ་ཁྱད་པར་གང་ལབ་ན་ང་ཚོ་ལོ་རྒྱུས་གཅིག་པ་མ་ར། ང་རང་ཚོ་སྒྲུང་དང་ནི་ང་རང་ཚོ་གི་འགྲོ་སྟངས་དང་ནི་ད་རིག་གཞུང་དང་ཚང་མ་གཅིག་པ་མ་ར། ཡིན་ན་གང་ཅི་གཅིག་པ་མ་རེད། འདི་ཚང་མ་འགྲེལ་བཤད་རྒྱག་ཐུབ་ན་ནི་མཇུག་མ་སོ་སོ་ངོས་ནས་ཡང་ཨོ་ང་བོད་པ་རེད་ན་འདི་ཞིག་ནི་བོད་པ་རེད་ད་ལབ་ནི་ཅིག་མགོ་ཚོས་ར། མགོ་མ་ཚོས་ནས་འདི་འགྲོ་བསྡད་ཟེར་ན་མཐའ་མ་ཉེན་ཁ་ཅིག་གང་ལབ་ན་ཨོ་ད་མཐའ་མ་ལ་བོད་པ་དང་རྒྱ་མི་གཅིག་པ་རེད་ད། ང་ཚོ་ཚང་མ་གཅིག་པ་རེད་ད། ནི་ང་ཚོ་རྒྱ་མི་ལབ་ན་འགྲིག་འདུག་ལབ་ཅིག་སེམས་པ་དེ་ཡོང་སྲིད་པ་ར། ད་ཨེ་འདི་སྣ་ཁ་མ་འདྲ་ལོ་རྒྱུས་དེ་ཚང་མ་ཅིག་མགོ་ཚོས་ན་ཨོ་ང་བོད་པ་འདི་བཞིན་རེད་འདུག་ལབ་ནས་འདི་སེམས་པ་ཡག་པོ་འདི་རེད་བསམ་གྱི་འདུག་ལགས་སེ། འདི་དང་འབྲེལ་ནས་ད་ངེད་ཀྱིས་ད་ལྟ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རྒྱལ་བ་རིན་པོ་ཆེ་ལྟ་བུ་ཆ་མཚོན་པ་ཡིན་ན་ད་ད་ལོ་དགུང་ལོ་91་དུ་ཕེབས་བསྡད་ཡོད་རེད། ང་རང་ཚོ་གི་བོད་ཀྱི་རྩ་དོན་འདི་ད་ད་དུང་ཡང་ཅིག་རྩོད་བསྡད་པའི་གནས་སྟངས་ཆགས་བསྡད་ཡོད་ར། བོད་རྒྱའི་དཀའ་རྙོག་འདི་ད་ལྟའི་སེལ་ཡོད་མ་རེད། ཕྱོགས་གཞན་པ་ཅིག་ནས་མི་རབས་རྒན་པ་དེ་ཚོ་ག་ལེ་ག་ལེ་རྫོགས་འགྲོ་གི་རེད། དེ་འདྲའི་གི་ད་ཅིག་ཨིན་ཇི་སྐད་ལ་ཞུས་ན་critical གསུང་གི་ར། གནས་སྟངས་གཉན་འཕྲང་ཅན་གྱི་ད་གནས་སྟངས་ཛ་དྲག་པོ་དེ་འདྲའི་ཅིག་གི་དུས་ཚོད་དེ་ལ་ཡ་ཨ་ནི་གཞོན་སྐྱེས་ཚོ་གི་དམིགས་བསལ་གྱི་ད་འདི་གི་ཐོག་ལ་ཡ་བོད་མི་རིགས་ཀྱི་ཆེད་དུ་ཡང་མིན་ན་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་འགན་ག་རེ་འཁུར་དགོས་རེད་དྲན་གྱི་འདུག་ད་ལྟ་འདི་གི་ཐོག་ལ་པད་མ་ལགས་གསུང་བ་ཡིན་ན། གོང་ས་མཆོག་ད་དགུང་ལོ་91་ཕེབས་དགོས་རེད། ཕེབས་རེད་ནི། གོང་ས་མཆོག་བདེ་ཤོས་བར་ནི་ང་ཚོ་བོད་པ་རང་གིས་ནི་ཤུགས་ཅིག་རྒྱག་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ཤུགས་རྒྱག་ཡ་ད་རྒྱག་དགོས་རེད་ནི་བད་མང་པོ་རྒྱག་དེ་ཤུགས་མང་ཞིག་རྒྱག་ན་ཡག་པོ་འདུག་བསམ་གྱི་འདུག་ར། གོང་ས་མཆོག་མེད་པའི་དུས་ཚོད་ཅིག་ཤར་གྱི་རེད་ར། དེ་དུས་ཙམ་པ་ཁག་པོ་རེད་བསམ་གྱི་འདུག་བོད་པ་ཤུགས་ག་ཚོད་བརྒྱབ་ནས་ཅིག་ཁག་པོ་རེད་བསམ་གྱི་འདུག་ར། ནི་ང་ཚོ་ལོ་ཆུང་བ་དེ་ཚོས་ཀྱི་རྒན་པ་གིས་ད་ཁྱོད་བོད་དོན་སྐོར་ལ་འདི་བྱེད་ཅིག་བྱས་ནས་ག་ལབ་རེད། འགན་འཁྱེར་ནས་ཡང་ཅིག་ད་ག་ཅིག་མ་བྱེད་ཡ་བྱས། སོ་སོ་རང་ནས་ད་ལྟ་དུས་ཚོད་དང་བསྟུན་ནས་ནི་གཅིག་པ་གཅིག་རྐྱང་བྱེད་ན་ཡག་པོ་འདུག་བསམ་གྱི་འདུག་དཔེ་ཆ་བཞག་ན་ད་ལྟ་ང་ཚོ་དམིགས་བསལ་གྱི་ SFT རོ་དང་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ནི་ད་ལྟ་བོད་དོན་དང་བླངས་ཞུ་གཏུག་རུ་ཁག་གིས་ན་ང་ཚོ་བི་ཌིའོ་དང་བརྙན་ཐུང་ཐུང་ཐུང་ནས་མང་པོ་བཟོ་དགོས་རེད་ར། ནི་ཤོག་ག་པོ་སི་ཊར་དང་འདྲ་མང་པོ་བཟོ་གི་རེད། ད་ལྟ་དུས་ཚོད་དང་བསྟུན་པའི་ཅིག་ལས་འགུལ་རོ་ཅིག་ཏག་ཏག་སྤེལ་ན་ཡག་པོ་འདུག་བསམ་གི། ད་ལྟ་སྤེལ་བསྡད་ཡོད་དེ་ནས་རྒྱ་མི་ཤུགས་ཆེ་དྲགས་ར། ང་ཚོ་དེ་མང་པོ་ཁར་གི་འདུག་ད་ལྟ། ནི་འོན་ཏེ་གི་བསམ་བློ་བཏང་ད་དེ་ཕྱི་ལོགས་ལ་བཏང་ན་ཡག་པོ་འདུག་བསམ་གི་འདུག་ངས་ད་ལྟ། ནོ། ཡོད་ཚད་ལ་དེ་གི་ཐོག་ལ་དཔེར་ན་ད་ད་ལྟའི་མི་རབས་ལྟ་བུ་ཆ་མཚོན་པ་ཡིན་ན། དམིགས་བསལ་གྱི་དེ་སྔ་དང་མ་འདྲ་བའི་གི་ད་ཅིག་དེང་དུས་ཀྱི་སློབ་སྦྱོང་དང་འདི་གི་ཆ་ཚང་ཞིག་ཐོབ་ཡོད་ར། ཨ་ནི་འདི་ཡིན་དུས་ཙམ་པ་ལ་གཞོན་སྐྱེས་ཚོ་གི་དམིགས་བསལ་གྱི་འགན་ག་རེ་ཡོད་རེད་དྲན་གྱི་འདུག། ནམ་རྒྱུན་ནས་ང་རང་རོགས་པ་གནང་རྒྱུ་ཡང་ལ་དུས་ཡོད། ད་ཁ་སང་ཉིན་དེ་ངས་ང་ཚོ་པ་ར་ལ་ངས་གཅིག་གཉིས་ལ་ཡིན། སོ་སོ་ངོས་ནས་གང་བྱེད་ཐུབ་ཐུབ་བྱེད་དགོས་རེད་ལབ་དེ་གལ་ཆེན་པོ་རེད་བསམ་གྱི་འདུག། སོ་སོ་གི་ནུས་ཚད་ནང་ཡོད་རྒྱུ་དེ་གང་བྱེད་ཐུབ་ཐུབ་བྱེད་དགོས་རེད་ལབ་ཤོད་ར། ངས་ནམ་རྒྱུན་ནས་ལབ་དུས་ཁོ་མི་ཞིག་ལས་འགུལ་སྤེལ་བའི་སྐབས་ལ་སོ་སོ་ངོས་ནས་རོགས་པ་གང་ཐུབ་ཐུབ་བྱེད་དགོས་རེད་ད་ལས། ནི་ཁ་ཤས་ཡང་བསམ་བློ་བཏང་དུས་མི་རབས་རྒན་པ་ཡིས་ཅིག་བྱེད་ཀྱི་རེད། མི་རབས་རྒན་པ་ཡིས་ག་གམ་བར་དུ་ཕྱིན་ནས་དེ་རེད་ལབ་ཤོད་ར། ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ང་ཚོ་ད་སྐྱེ་རྒ་ན་འཆི་ལབ་དེ་ང་ཚོ་ཁས་ལེན་བྱེད་དུས་སྐབས་ལ་ང་ཚོ་ད་མི་རབས་རྒན་པ་དེ་ག་ལེ་ག་ལེ་བྱས་ནས་ད། འདས་གྲོངས་སུ་ཕེབས་དུས་ར། ཨ་ནི་སོ་སོ་ངོས་ནས་ད་ངོས་ནས་སོ་སོ་གི་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གཞུང་དང་ཆོས་དེ་ཚོ་སོ་སོ་ངོས་ནས་ཡང་ད་ལྟ་ངོས་ནས་སྦྱང་ཡ་ད། ཨ་ནི་དམིགས་བསལ་གྱི་ལས་འགུལ་སྤེལ་དུས་སྐབས་ལ་སོ་སོ་ལས་འགུལ་འདི་ཆེན་པོ་འགྲོ་སྤེལ་དགོས་ཡ་གི་ང་ཚོ་ཡང་འདི་བྱས་ནས་ཤུགས་འགྲོ་ཡོད་མ་རེད། སོ་སོ་ངོས་ནས་སོ་སོ་གི་ནུས་ཚད་ནང་ཡོད་རྒྱུ་དེ་གང་གཅིག་སྤེལ་ཐུབ་ན་འགྲིག་གི་རེད་ད། ཟླ་བ་གཅིག་ལ་ཐེངས་གཅིག་གཉིས་སྤེལ་ན་ཡང་འགྲིག་གི་རེད། དཔེར་ན་འདྲ་ཆ་བཞག་ན་ད་ལྟ་པད་མ་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་ང་ཚོ་ཌི་ཇི་ཊལ་འདྲ་ཆ་བཞག་ན་ང་ཚོ་དེ་མ་ད་བརྙན་ཐུང་ཁ་ཤས་ཤིག་བཟོས་ཡོད་ར། བརྙན་ཐུང་བཟོས་དུས་སྐབས་ལ་ང་ཚོ་དེ་ལ་ངས་ཡང་ད་བར་དུ་ཆ་ལྟ་བ་རེ་བྱས་ན་ང་ཚོ་དེ་ལ་ཉུང་མཐའ་ལ་ད་ལྟ་ཉན་འདྲ་ལབ་ན་30000 40000་འདྲ་རེད། ཁ་སང་ཉིན་དེ་ང་ཚོ་ག་ཅིག་ཡང་ད་བརྙན་ཐུང་ཅིག་ལ་ང་ཚོ་མི་ལི་ཡན་གཅིག་དང་ག་ཚོད་རེ་ཞིག་རག་རེད། འོ་འདི་འདྲ་གཅིག་ཆགས་ས། ཨ་ནི་འདི་དང་ནང་བཞིན་ཡང་ད་སློབ་ཕྲུག་ཁོང་ཚོ་གི་ཡང་ད་སློབ་གྲྭ་རེད། མཐོ་སློབ་ནང་ཡོད་པ་ཆ་བཞག་དེ་ནང་བཞིན་ལས་ཀ་བྱེད་ས་ནང་སོ་སོ་གི་རོགས་པ་ཁག་རྒྱ་གར་རོགས་པ་ཡོད་རེད། ད་མཐོ་སློབ་ཁ་ཤས་ཡང་ད་རྒྱལ་ཡོངས་འདྲ་ཞིག་རེད་དོ། ཨ་ནི་འདི་ནང་ཡང་ཨིན་ཇི་ཕྲུ་གུ་མང་པོ་སླེབས་རེད། ཡང་ད་ཕྱི་ལོགས་ནས་མི་མང་པོ་སླེབས་དུས་ཁོང་ཚོ་ཕར་ཚུར་ཨིན་ཇི་ལས་འགུལ་ཤུགས་ཆེན་པོ་མ་སྤེལ་ནས་བདུན་ཕྲག་ཡང་ན་ཟླ་བ་གཅིག་ལ་ད་གུ་རུབ་ཌིས་ཀ་ཤན་ལབ་ནས་ཡོད་ར། བོད་དོན་དང་བོད་ཀྱི་གནས་སྟངས་སྒང་ལ་སྐད་ཆ་བཤད་ཡ་ཡིན་ལབ་ནས་ཡོད་ར། འོ་འདི་ཡི་གེ་སྟབས་ཁོང་ཚོ་མཐོ་སློབ་ཁོང་ཚོ་ལ་ད་པོ་ལི་ཊི་ཀལ་སའེན་སི་ཌི་པཱར་མེན་ཊི་ཡོད་པ་རེད། ཨ་ནི་ཁོང་ཚོ་མཉམ་མཐུད་ནས་ལས་འགུལ་ཡིན་ཏེ་སྤེལ་ན་འགྲིག་གི་རེད། ཨ་ནི་དེ་དང་མཉམ་དུ་ད་ལས་འགུལ་སྤེལ་བ་ལ་གཞིགས་ན་ལས་འགུལ་སྤེལ་སྟངས་ལ་སྣ་ཁ་མང་པོ་སྣ་ཁ་ལྟ་བུ་མང་པོ་ཡོད། ད་ཨེ་ཇུ་ཀེ་ཤ་ནལ་ཨའུཊ་རིཆ་ཡོད་རེད། དེ་ནང་བཞིན་ང་ཚོ་རིག་གཞུང་གི་གོ་རྟོགས་སྤེལ་སྟངས་ཡོད་རེད། ཨ་ནི་དེ་ནང་བཞིན་ཡང་ལས་འགུལ་སྤེལ་དུས་ལ་ཡང་ང་ཚོ་དེ་མ་ད་སྐད་འབོད་རྒྱག་ཡ་བཟོ་འདྲ་དང་དེ་ནང་བཞིན་མར་མེ་ཁྲོམ་སྐོར་ལ་སོགས་དང་ཨ་ནི་སོ་སོ་ད་དྲ་རྒྱ་ངོས་ནས་སྤེལ་ད་འདི་འདྲ་མང་པོ་རེད། ད་སོ་སོ་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་ངས་ནམ་རྒྱུན་ང་རང་ངོས་ནས་ལས་འགུལ་སྤེལ་དུས་ལ་ཡང་ང་ལས་ཀ་ཅིག་མ་བྱེད་ཉིན་ལ་ངས་བྱེད་ཐུབ་རེད་ལབ་ཡོད་དེ། གཅིག་སྒྲོམ་གཞི་ཞིག་ངས་བསྒྲིགས་ཚར་ན་ང་བྱེད་ཐུབ་ཡོད་ལབ་ནས་ང་གོ་བརྡ་ཐོས་ཆོག་གོ་བརྡ་ཆོད་ཐུབ་པ་ཞིག་ད། འོ་འདི་བྱས་ནས་གཞོན་སྐྱེས་དེ་ཚོ་ལ་ནམ་རྒྱུན་ནས་ལབ་དུས་ད་སོ་སོ་ངོས་ནས་གང་ཐུབ་ཐུབ་བྱས་ཏེ་དཔེ་གལ་ཆེན་པོ་རང་ད་བོད་ཀྱི་གནས་སྟངས་འདི་ཧ་ཅང་གི་ད་ཉེན་ཚབས་ཆེན་པོ་ཆགས་བསྡད་ཡོད་རེད། དེ་ནང་བཞིན་ད་ཡུ་ནི་ཊི་ལོ་ལས་བཟོ་འདྲ་ད་དེ་ནང་བཞིན་ད་རྒྱ་ནག་ནང་རྒྱ་ནག་གིས་བོད་ལ་དེ་གམ་ཤུགས་རྒྱག་ཡོད་རེད། དེ་ནང་བཞིན་ཁོང་ཚོ་ཁྲིམས་ཀྱི་ངོས་ནས་ད་བོད་པ་དེ་ཚོ་རྒྱ་མི་གི་ངོ་བོ་བཟོ་འདྲ་འགྱུར་ཡ་དེ་ཚོ་གི་ད་གནས་སྟངས་དེ་ཚོ་ལྟ་བ་ར་བྱས་ན་ཧ་ཅང་ཚབས་ཆེན་པོ་ར། ཨ་ནི་འོན་ཀྱང་ནི་སོ་སོ་ངོས་ནས་བསམ་བློ་བཏང་ནས་གཅིག་བྱེད་དགོས་ཡ་ཞིག་ཡ། སོ་སོ་བྱེད་ཐུབ་ཀྱི་མ་རེད་བསམ་ཡ་ཡོད་མ་རེད། ད་སོ་སོ་ངོས་ནས་ཁ་སང་ཉིན་དེ་ཁ་ཤས་ཤིག་ང་ལ་བྱེད་ཐུབ་ས་མ་རེད་ལབ་ནས་གཅིག་ལབ་མཁན་འདྲ་བྱུང་། སོ་སོ་དུས་ཚོད་བཏོན་ཐུབ་རེད། བདུན་ཕྲག་གཅིག་ལ་འཛིན་གྲྭ་ལ་ཉི་མ་བདུན་འགྲོ་དགོས་ཡོད་རེད། དེ་རྗེས་ལ་ཉི་མ་གཉིས་དེ་ད་རེ་སི་ཊི་བྱས་དུས་ཚོད་འགྲོ་ཡིན་གྱི་རེད། ད་ཉི་མ་གཉིས་དེ་ནང་ད་ཆུ་ཚོད་གཅིག་ཅན་སོ་སོ་བོད་དོན་ཆེད་དུ་བཏང་མ་ཐུབ་ན་ད་ཨ་ནི་བོད་མི་ཞིག་ཡིན་པའི་ཆ་ནས་ཨ་ནི་ད་ང་བོད་མི་ཡིན་ལབ་ད་དེ་ཁྱད་མཚར་ཅིག་རེད་བསམ་གྱི་འདུག་ཡ། ཨ་ནི་སོ་སོ་ངོས་ནས་གང་བྱེད་ཐུབ་ཐུབ་བྱེད་དགོས་རེད་བསམ་གྱི་འདུག་ངས། ལགས་སེ། ཆོས་རྒྱལ་ལགས། ངས་ན་ཐོག་མེད་ལ་མི་ཚང་མ་ཡི་ད་བོད་སྐོར་ལ་གཅིག་འགྲོ་བྱེད་དགོས་རེད་ལབ་དུས་ཞེ་དྲག་ཚ་ཚ་བོ་ཞིག་བཟོས་ད། ལས་སླ་པོ་དཔེ་རེད། དེ་འདྲ་ཞེ་དྲག་ཚ་བོ་འགྲོ་མེད་རེད། བི་ཌི་ཡོ་འགྲོ་ཞིག་གས་ན་ང་ཚོ་ཁ་པར་མི་ཚང་མ་ལ་ཡོད་ཨ། སོ་སོ་མདུན་ལ་བཞག་རེད། བི་ཌི་ཡོ་ཞིག་གས་གཅིག་པོ་རེད། སྐད་ཆ་བཤད་རེད། ད་འདི་ལ་དཀའ་ལས་ཁག་པོ་གས་མེད་ར། འོ་འདི་གོ་སེམས་པ་ལ་ཡག་པོ་བཞག་དགོས་འདུག་ར། ཨ་ནི་ང་ཚོ་ཨོ་ད་བོད་ཆེད་གཅིག་བྱེད་དགོས་ལབ་དུས་རྦད་ མི་ཁ་ཤས་གཅིག་པོ་མི་གང་ལ་གང་དེ་ནི་མ་འདྲ་སི་པེ་ཤལ་ལི་རང་ཚོས་ཨེ་ནི་གཅིག་པོ་བྱེད་ཆོག་ཡོད་འགྲོ་བྱེད་ད། ནའང་ང་ཚོ་བོད་པ་ཡིན་པའི་ཙམ་གྱིས་བྱེད་འདི་གོ་སྐབས་དང་ནི་བྱེད་དགོས་རེད་ལབ་ཤོད་ར་འོ་འདི་ཡོད་རེད། ད་འདི་ལ་ངོ་ཚ་ཨེ་འདྲ་འགྲོ་ཁྲིད་དགོས་མ་རེད། སོ་སོ་བོད་ཀྱི་ཨོ་ཁེ་ང་བོད་ལ་འདི་མྱངས་བསྡད་འདུག་ཨ་ནི་ང་འདི་སྐོར་ལ་འདི་བྱེད་འདོད་པ་ཡོད་རེད་འོ་ལ་ནི་ད་ཀེམ་ར་མདུན་ལ་ལབ་ན་ཡང་ངོ་ཚ་བོ་གས་མ་ར་སུ་ཡི་ལས་ད་ཁོ་ད་ཁོ་རང་བི་ཌི་ཡོ་རུ་བཟོས་བསྡད་ཤག་ངོ་ཚ་ལ་འགྲོ་ལབ་ན། གཅིག་གཉིས་འགྲོ་ད་ཡོད་ཀྱི་རེད། ད་ཁོང་ཚོ་ད་དེ་གང་ལ་ཨེ་འདྲ་འགྲོ་བྱེད་མཁན་འདི་ལ་ང་ལྐུགས་པ་འགྲོ་བརྩི་ཡོད་གང་ལབ་ན་ང་ཚོ་བོད་པ་ནང་ཚོ་གཅིག་རྐང་པ་འཐེན་ན་ཆོ་མེད་ར། ཨ་ནི་ཨེ་འདྲ་འགྲོ་བྱེད་ལས་སླ་བོ་རེད། ཨ་ནི་ཁྱོད་རང་ཚོ་བྱེད་ངོ་འགྲོ་ཚ་ནི་འགྲོ་བྱེད་ན་གང་མེད་རེད། ད་ང་རང་ཚོ་ཚོགས་པ་འདུག་ཨ། ཧྥ་རན་སི་དཔེ་བཞག་ན་VTAG་ཡོད་རེད། SFT་ཡོད་རེད། ད་དེ་འདྲ་ལ་ཇོ་ཡིན་བྱེད་ཨ་ནི་ཁོ་རང་ཚོ་ལ་སྔོན་ནས་བྱེད་མཁན་འགྲོ་མི་ཡོད་རེད། ཨ་ནི་ཁོ་རང་ཚོ་གི་གོ་སྒྲིག་བྱས་ནས་ཁྱོད་རང་ཚོ་ཡག་པོ་བྱས་ནས་ལབ་ཀྱི་རེད། ཨ་ནི་སེམས་པ་ལ་གང་བཞག་འོ་ལབ་ན་འོ་འདི་བྱེད་འདི་ལས་སླ་བོ་དཔེ་ཡོད་རེད། འོ་འདི་སེམས་པ་ལ་ཡག་པོ་བྱས་ནས་བཞག་འོ་རེད་བསམ་གྱི་འདུག་ལགས་སེ། ད་ངས་དྲི་བ་མཐའ་མ་འདི་ཆགས་བསྡད་ཀྱི་འདུག་ར། ད་ང་རང་ཚོ་གི་ད་ལྟ་བོད་རྒྱའི་དཀའ་རྙོག་སེལ་ཡ་ཞུ་ར། འདི་གི་ཆེད་དུ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྟ་བུ་གི་ད་སྲིད་བྱུས་འདྲ་བོ་ཡིན་པ་ཡིན་ན། དབུ་མའི་ལམ་ཆགས་བསྡད་ཀྱི་ཡོད་ར། ཡིན་པ་ཡིན་ན་ཡང་ང་རང་ཚོ་གི་རང་བཙན་འདི་བོད་མི་ཡོད་དོ་ཅོག་བོད་མི་ཆ་ཚང་གི་ཅིག་ཐོབ་ཐང་ཆགས་བསྡད་ཀྱི་ཡོད་རེད། ད་བོད་དོན་རྩོད་ཡས་ལ་ད་ལྟ་རང་བཙན་དང་དབུ་མ་ལ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་གླེང་སློང་འགྲོ་བ་དང་དེ་འདྲ་བྱུང་བསྡད་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ལ་ད་འདི་གི་ཐོག་ལ་ནི་གཞོན་སྐྱེས་ཚོ་གི་ངོས་ནས་ད་ཅིག་གཞོན་སྐྱེས་ཡིན་ན་རེད། ཡང་མིན་ན་སོ་སོ་སྒེར་གྱི་ངོས་ནས་རོ། ཨ་ནི་ཅིག་རང་བཙན་འཐབ་རྩོད་དང་ཡང་མིན་ན་དབུ་མའི་ལམ་གྱི་འཐབ་རྩོད་ཞུ་ར། འདི་གཉིས་དེ་རྒྱང་ཐག་རིང་རུ་མ་འགྲོ་བའི། དཔེར་ན་སྤྱི་ཚོགས་ནང་ལོགས་ལ་ཁ་ཤས་བསམ་ཚུལ་ཚོར་བ་འདི་འདྲ་བཤད་ཀྱིན་འདུག་རང་བཙན་དང་ད་ག་ལ་རང་བཙན་འཐབ་རྩོད་དང་ཨ་ནི་དབུ་མའི་ལམ་གྱི་འཐབ་རྩོད་འདིའི་བར་ལ་ཡ་གི་རྒྱང་ཐག་རིང་རུ་འགྲོ་གི་འདུག་ལབ་ཡ་ཞུ་ར། དེ་འདྲའི་གི་ཅིག་སེམས་ཁྲལ་བྱེད་མཁན་རིགས་ཁ་ཤས་ཤིག་སླེབས་བསྡད་ཀྱི་འདུག་འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་གཞོན་སྐྱེས་ཚོ་གི་ངོས་ནས་ད་འདི་འཐབ་རྩོད་འདི་ཨ་ནི་ཅིག་བར་ཐག་རིང་རུ་མ་འགྲོ་བའི་ཆེད་ཨ་ནི་ཅིག་མཉམ་རུབ་ཆགས་དགོས་ཡ་གི་མཉམ་རུབ་བཟོ་ཡ་གི་ཆེད་དུ་དམིགས་བསལ་གྱི་ཅིག་གནང་དགོས་ཡ་དེ་འདྲ་ག་རེ་ཡོད་རེད་དྲན་གྱི་འདུག་ལགས། ཆོས་རྒྱལ་གསུངས་བཞག་ན་འདི་གི་ཐོག་ལ། ངས་ཟེར་ན་ད་གཞོན་སྐྱེས་བུ་ལ་ཆོལ་ཁ་གསུམ་གྱི་དཀའ་ངལ་འདི་མཐོང་མ་སོང་། ཡང་རང་བཙན་དང་དབུ་མའི་ལམ་ལ་གི་དཀའ་ངལ་འདི་གོ་མྱོང་ད་མཐོང་མྱོང་མདུན་ལ་རང་། ཡང་དཀའ་ངལ་འདི་ལ་ཆེ་ཡ་གང་ཞིག་འདུག་ལབ་ན། དབུ་མའི་ལམ་གང་ཡིན་པ་ཧ་གོ་མི་འདུག་རང་བཙན་གང་ཡིན་པ་ཧ་གོ་མི་འདུག་ཡང་འདི་སྐོར་ལ་འཁྲུག་པ་རྒྱག་གི་འདུག་ཁ་ཤས། ད་དང་པོ་ཉིད་ལ་འཁྲུག་པ་འདི་མ་རྒྱག་སྔོན་ནས་ད་དབུ་མའི་ལམ་གང་ཡིན་པ་ཡག་པོ་ཞིག་ད་རང་བཙན་ལབ་འདི་གང་ཅི་ཡིན་པ་ད། ཨ་ནི་མཐའ་མ་ལ་བསམ་བློ་བཏང་ན་བོད་པ་སུ་ཅག་ཡི་རང་བཙན་མི་དགོས་ལབ་མཁན་མེད་རེད། ད་འདི་འཛམ་གླིང་འདི་བུ་ལ། ད་ཁྱོད་རང་རང་བཙན་རྒྱ་མིའི་གཉའ་ལ་གཅིག་སྤྲད་ན་ཨ་ནི་སུ་ཡི་མེད་ལི་རེད། ལྐུགས་པ་རུ་ཞིག་ན་མ་འདུག་ད་མཐའ་མ་ལ་དབུ་མའི་ལམ་ལབ་འདི་ད་མི་བོད་པ་མང་པོ་ཁ་སློབ་སྦྱོང་མང་པོ་བྱེད་མཁན་ཁོ་རང་ཚོ་ཚང་མ་མཉམ་དུ་སླེབས་ཨ་ནི་བསམ་བློ་ཞིག་བཏང་ནས་ཨོ་ཁེ། ད་རྒྱ་ནག་གིས་ང་ཚོ་བོད་འདི་སྤྲད་ས་མ་རེད། གཅིག་བྱས་ན་ཨེ་འདྲ་འགྲོ་བྱས་ན་ནི་ང་རང་ཚོ་བོད་མིའི་ཆེད་དུ་ད་ཅིག་ཡག་ར་འགྲོ་སྲིད་པ་རེད་འགྲོ་བསམ་ནས་ཅིག་བཟོས་ར། ད་འོ་འདི་ཚང་མ་ད་གང་གང་ཡིན་པ་ཚང་མ་ཡག་པོ་ང་རང་ཡང་ཨེ་འདྲ་ཡག་པོ་ཧ་གོ་ཡི་མེད། ད་འདི་ཚང་མ་སྐོར་ལ་ནི་ཅིག་ག་ལེ་ག་ལེ་ཏིས་ཡག་གོ་ཚུལ་ར། ཨ་ནི་ང་རང་ཚོ་གཞོན་སྐྱེས་རིང་ག་ཡང་ཏིས་འཁྲུག་པ་མ་རྒྱག་ནི་སྐད་ཆ་བཤད་ཚར་ན་ཡག་པོ་རེད་བསམ་གྱི་འདུག་མི་ཁ་ཤས་ད་རང་བཙན་ལབ་ན་ཨོ་ང་རྒྱ་མི་མཉམ་དུ་འཛིང་མཁན་ཡིན་ལབ་ཡ་ཤོ་ཨ། འཛིང་མཁན་སྐད་ཆ་འོང་མེད་ར། ང་ཚོ་དབུ་མའི་ལམ་ཡིན་ན་དང་རང་བཙན་ཡིན་ན་དང་མཐའ་མ་ལ་ཌ་ཡ་ལོག་ཌི་པི་ལོ་མེ་སི་ནི་ཐོག་ནས་འགྲོ་ནི་བྱས་ཡིན་ལབ་ཡོད་ར། ད་འོ་འདི་གོ་ཡག་པོ་ཞིག་འགོ་ཚུགས་དགོས་རེད་བསམ་གྱི་འདུག་གང་ལབ་ན་ང་ཚོ་ལམ་ཀ་སླེབས་ས་འདི་གཅིག་པ་རེད། མཐའ་མ་ལ་ལམ་ཀ་མ་འདྲ་ཡིན་ན་ཡང་མཐའ་མ་སླེབས་ས་འོ་གཅིག་རེད་ལབ་ཡ་ཤོ་ཨ། འོ་འདི་སེམས་པ་ཡག་པོ་ཞིག་ཉར་དགོས་འདུག་ལགས། པད་མ་ལགས། ཆོས་རྒྱལ་གྱི་ལ་འདྲ་བོ་མཐོང་གི་འདུག་ར། གཅིག་པ་རོ། ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ད་ལྟ་ང་ཚོ་དང་བླངས་བོད་དོན་ཞུ་གཏུག་རུ་ཁག་ཡོད་རེད། ཨ་ནི་དེ་ལ་ཡང་དེ་མ་ཡིན་པ་ཡང་ཚོགས་པ་ཆུང་ཆུང་དེང་སང་མང་པོ་བཙུགས་ཡོད་ར། བོད་པ་གཞོན་སྐྱེས་དེ་ཚོས་ཡ། ཡིན་ན་ཡང་སོ་སོ་དབུ་མའི་ལམ་ཅིག་བདམས། གཞན་པ་ཅིག་གིས་རང་བཙན་བདམས་ནས་ནི། ཁ་ལ་རྒྱུ་འབྲས་ལོགས་ཀ་སྟོན་ཡ་འདྲ་མ་ར་ལ་སྟེ་མཐའ་མ་དེ་བྱེད་དུས་རྒྱུ་འབྲས་གཅིག་ཡོད་དུས་ཙམ་པ་གཅིག་ཡིན་དུས་ཙམ་པ་ཨ་ནི་ནང་ལོགས་རྙོག་དྲ་ཙག་ཙིག་གི་དེ་བྱེད་ནས་ཆོ་ཡོད་མ་རེད། དྲང་པོ་བཤད་ན་ཆོ་མེད་ཡ། ད་ང་ཚོ་ཧ་གོ་གོ་ར། ཡིན་ནའི་ནི་ད་ལྟ་ཚོགས་ཆེན་ཅིག་ཚོགས་ར། ཚོགས་དུས་ཙམ་པ་ང་ཚོ་བོད་པ་སྤུ་གུ་མང་པོ་འཛོམས་ཡོད་ར། ལུང་པ་ཁ་ཁ་ནས་ནི་གང་ཟག་སོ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 ་ཁ་ཤས་རང་བཙན་གྱི་ལྟ་བ་ཡོད་རེད། ཁ་ཤས་དབུ་མའི་ལམ་གྱི་ལྟ་བ་ཡོད་རེད། ད་ཡོད་དུས་ཙམ་པ་ང་ཚོ་ཡག་པོ་བྱས་ནས་ལྟ་ན་ང་ཚོ་བོད་དོན་རང་གཅིག་ཆེད་དུ་འཐབ་རྩོད་བྱེད་དགོས་ར། ཨ་ནི་དེ་ཚོ་ལ་ག་ལབ་རེད། ད་ང་རང་བཙན་འདི་བྱེད་ཡིན། ཁྱོད་རང་འདི་བྱེད་དགོས་དེ་ང་རོགས་པ་ལེན་མིན། ཁྱོད་རང་འདི་བྱེད་དགོས་དེ་ད་ང་ཚོ་ལས་ཀ་འདི་བྱེད་ཡིན། ཁྱོད་རང་ཚོ་ལས་ཀ་འདི་བྱེད། ང་ཚོ་འདི་གཅིག་པ་མ་རེད། ཁྱོད་རང་འདི་བྱེད་ལབ་ན་ཆོ་མེད་གི་རོ་མཐོང་གི་འདུག་ཡ། ཁ་ཅིག་ན་ན་ཁྱོད་རང་ཐོབ་པ་འདི་ཞེ་དྲག་ལོགས་ཀ་འདི་ཡོད་མ་རེད། ཐོབ་དུས་ཙམ་པ་གཉིས་ཀ་ཐོབ་འགྲོ་གོ་ར། འོ་འདི་བྱུང་འདི་བྱས་ནས་ནི་གཞོན་སྐྱེས་འདི་ཚོ་ག་ལབ་རེད། བསམ་བློ་ཡག་པོ་བཏང་ནས་ལས་འགུལ་འདྲ་བོ་ཅིག་སྤེལ་ན་ཡག་པོ་འདུག་བསམ་གྱི་འདུག་དེང་སང་ག་ལབ་མང་ཆེ་ད་ང་ཚོ་ནང་ཆོས་ནང་ལ་སྦྱང་དགོས་རེད། ད་ལྟ་ ཨིག་ནོ་རེན་སི་དང་ད་ལྟ་ཕྲག་དོག་འདྲ་དང་རླུང་དང་དེ་ཚོ་གང་ཚ་སྐོར་ཤེས་དགོས་ར། ཨ་ནི་བོད་པའི་ནང་ཆོས་ལ་ཏོག་ཙམ་ཅིག་ལྟ་ནས་ནི་བོད་དོན་སྐོར་ལ་ཅིག་ཤུགས་བརྒྱབ་ན་ཡག་པོ་འདུག་བསམ་གྱི་འདུག་ཁ་ཅག་ང་ཚོ་ལ་སྟེ་རྙོག་དྲ་ཡོང་ཡ་དེ་ནི་ད་ནང་ཆོས་ལྟ་ན་ག་ལ་རེད། ཕྲག་དོག་དང་རླུང་དང་ང་རྒྱལ་གང་ཚ་ཕྱོགས་ནས་ཡོང་དགོས་ར། འདི་ལྟ་ན་ཡག་པོ་འདུག་བསམ་གྱི་འདུག་ཡོད་ཟེར་ལ། ད་འདི་སྐད་ཆ་དེ་དབུ་མའི་ལམ་དང་རང་བཙན་ལབ་དེ་ང་ཚོ་མི་རབས་རྒན་པ་ལ་མཐོང་མི་འདུག་ད་འདི་ད་ང་རང་ད་རོགས་པ་ནང་རྒྱུ་ཡིན་ན་རེད། ད་ང་ཚོ་མི་རབས་ལ་ཡང་ད་འདི་ད་ལྟ་བ་འདི་སྒང་ལ་མཚམས་མཚམས་རྩེ་ཤོར་ཡ་ད་ཨེ་འགྲོ་སྒང་ལ་ཏིས་ཏིས་ཉུང་ཙམ་ཉུང་ཙམ་གོ་ཡི་འདུག་ད་ཨེ་འདྲ་འགྲོ་ཡ། ངས་ག་ལབ་ལབ་ན་ཡ། རང་བཙན་དང་དབུ་མའི་ལམ་གལ་སྲིད་སོ་སོ་གི་ལངས་ཕྱོགས་ག་རེ་བཙུགས་པ་རེད་ཞེ་ན། ལངས་ཕྱོགས་དེ་སོ་སོ་གོ་བརྡ་འཕྲོད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དབུ་མའི་ལམ་ཞིག་རྩོད་པ་རེད་ཞེ་ན་དབུ་མའི་ལམ་ག་ཞིག་རྩོད་ཡོད། ཁ་ཤས་ཡང་དབུ་མའི་ལམ་རྩོད་ཡོད་ལབ་དུས་ལ་ང་ཀུན་འདུས་ཁོང་གི་བ་ལ་ཀུན་འདུས་ཁོང་གིས་བཀའ་མོལ་གནང་བ་ནང་བཞིན་ང་ཚོ་དེ་ཨ་རང་བྱས་ན་ནི་དབུ་མའི་ལམ་རྩོད་ཡོད་ལབ་དེ་ད་འབྲེལ་བ་མི་འདུག་དབུ་མའི་ལམ་འགོ་ཚུགས་ར་ནི། འགོ་ཚུགས་ནི་ད་ང་ཚོ་ད་ཀུན་འདུས་ཁོང་གིས་དབུ་མའི་ལམ་གྱི་ད་འཆར་གཞི་དེ་ཚོ་སྟན་བུག་དེ་ལ་ཁྱི་ལས་ཀྱི་རྒྱུ་མཚན་འོ་ར་འདི་ར། ད་ག་ཁྱི་གནས་རྒྱུ་མ་ར་དེ་ཚོ་ནང་ལོགས་འགོ་ཚུགས་ན་སྙིང་རྗེ་མོ་དཔེ་ར། བྱུང་སྟངས་དེ་ཚོ། རང་བཙན་ལ་ཆ་བ་ར་ཞིག་ནས་ང་ཚོ་ལོ་རྒྱུས་ངོས་ནས་རང་བཙན་གཙང་མ་ཞིག་རེད། ད་རང་བཙན་ཅན་དེ་ཚོ་རང་བཙན་རྩོད་ན་འགྲིག་ལོ་འགྲིག་གོ་རེད་ང་ཚོ། དེ་ང་ཚོ་ལ་སོ་སོ་ངོས་ནས་ལངས་ཕྱོགས་གར་ཁྱི་ལན་འགྲིག་གོ་རེད། ད་གཙོ་བོ་དེ་ག་ཆ་བཞག་པ་རེད་ལབ་ན་བརྡབ་གསིག་མ་བྱུང་ཡ་དེ། སོ་སོ་ངོས་ནས་ལས་འགུལ་དེ་ནི་མ་གཅིག་སྤེལ་དུས་ཨབ་ལ། ཡང་ཕར་ཕྱོགས་ངོས་ནས་ལས་འགུལ་ལོགས་ཀ་ཞིག་སྤེལ། ཡང་དེ་བར་བརྡབ་གསིག་མ་བྱུང་ཡ་ལས་འགུལ་གཅིག་སྤེལ་དུས་མཉམ་དུ་སྤེལ་ཞུ་ར། ད་དཔེར་ན་ཆ་བཞག་ན། གཞོན་ནུ་དང་དེ་ནང་བཞིན་སློབ་ཕྲུག་རང་བཙན་ཚོགས་པ་གིས་ཁོང་ཚོ་རོགས་པ་དགོས་ལབ་ན་ང་ཚོ་འགྲོ་འགྲོ་ཡོད། ང་ཚོ་རོགས་པ་བྱ། མཉམ་ཞུགས་ཡང་གནང་རྒྱུ་འགྲོ་ཡ་ཡོད། དབུ་མའི་ལམ་གྱི་ལས་འགུལ་དེ་བ་ལ་ང་ཁ་སང་ཉེ་ཆར་དབུ་མའི་ལམ་ག་ཞིག་དབུ་མའི་ལམ་གྱི་ཝོག་ཤོབ་ལ་འགྲོ་ཡོད་ང་རང་། དེ་ནང་བཞིན་ང་རང་གཞོན་ནུ་དང་SFT་གི་ཁོང་ཚོ་ལས་འགུལ་ག་རེ་སྤེལ་ན་ང་འགྲོ་ཡོད། ག་ཞིག་འགྲོ་ཡོད་ལབ་ན་བོད་དོན་སྒང་ལ་གཅིག་ཤེས་ཐུབ་ན་བསམ་ནས་བོད་དོན་སྒང་ལ་གཅིག་བྱེད་ཐུབ་ན་བསམ་ནས་གང་ལྟར་ང་ཚོ་ཀ་ལེག་ཊིབ་གོལ་དེ་ག་རེ་ལབ་ན་བོད་དོན་གྱི་འཐབ་རྩོད་དེ་ང་ཚོ་ད་རྒྱལ་སྤྱིའི་སྡིངས་ཆ་ལ་སླེབས་དགོས་ཡ་ཆེ་འོང་དེ་ང་ཚོ་གི་བསམ་ཚུལ་དེ་ཡིན་དུས་ཨབ་ལ་འོང་དེ་ད་དབུ་མའི་དང་རང་བཙན་ལབ་དེ་སོ་སོ་གི་ལྟ་བ་ལངས་ཕྱོགས་དེ་ཁྱི་དང་ཁྱི་ན་ལོག་ལོག་ཁྱི་ན་འགྲིག་གོ་རེད། ཡང་སོ་སོ་ངོས་ནས་བཞག་དགོས་ཡ་དེ་གལ་ཆེན་པོ་རེད། ཀླད་པ་ནང་བཞག་ཨ་ནི་ཡང་ཕྱིས་སུ་སླེབས་ནས་ཁ་ཤས་ཡང་རང་བཙན་ལབ་ནས་ཁ་སང་ཆོས་རྒྱལ་གྱིས་གསུངས་པ་ནང་བཞིན་རང་བཙན་ལབ་ནས་ཤར་རྒྱག་འཛིང་ཡ་རེད། རང་བཙན་ལབ་ན་འཛིང་ཡ་སུས་ལབ་འོར་སོ་སོ་ངོས་ནས་ཌི་པི་ལོ་མེ་ཊིག་ཌའི་ལོག་ཞིག་ཡོད་རེད། དེ་ནང་བཞིན་ཆེ་ནལ་ཡོད་དུས་ཨབ་ལ། དཔེར་ན་ཆ་བཞག་ན། ཨ་རི་གིས་རྒྱ་ནག་ལ་གཅིག་བྱུང་ཟེར་ལབ་ན་ད་རྒྱ་ནག་གིས་ཅི་ཡང་མེད་པ་དབུ་མའི་ལམ་མ་བཞག་བྱས་ཁ་ཐུག་ང་སྦོམ་རྒྱག་ཡིན་འདུག་ཨེ་འདྲ་ལབ་ཡིན་མི་འདུག་དང་པོ་ཌི་པི་ལོ་མེ་ཊིག་གི་ཆེ་ནལ་ཐུ་རུ་ཁོང་ཚོ་གིས་གྲོས་མོལ་བྱས་ཡོད་དོ། འོང་འདི་ངས་གལ་ཆེན་པོ་བསམ་གྱི་འདུག་ན་སོ་སོའི་ལངས་ཕྱོགས་ག་རེ་ཡིན་ནའི་རེད། མིན་གྱི་རྩ་དོན་འདི་ང་ཚོ་བོད་མི་རིགས་ཆེད་དུ་བོད་དོན་ཆེད་དུ་ཀུན་འདུས་ཁོང་ཆེད་དུ་ང་ཚོ་ཞི་བོར་བསམ་ཡ་ཅིག་འོང་འདི་གལ་ཆེན་པོར་བསམ་གྱི་འདུག་ལགས་སེ། འདི་ཁོང་ལ་དེ་འདི་ཐོ་བ་འགྲོ་ཞིག་ལབ་ན་ང་ཚོ་འདི་རྒྱལ་བ་རིན་པོ་ཆེའི་མིང་འདི་བེད་སྤྱོད་མང་པོ་བཏང་གི་ད། ད་དབུ་མའི་ལམ་དང་རང་བཙན་འགྲོ་བ་ཡིན་ན་ད་དབུ་མའི་ལམ་རྒྱ་ཡི་ཁ་ཤས་ཨོ་ཁྱོད་ཚོ་རང་བཙན་འདི་རྒྱལ་བ་རིན་པོ་ཆེ་ལ་ད་གུས་ཞབས་བྱེད་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་ཉན་གྱི་མི་འདུག་ལབ་རེད་དོ། འོ་འདི་ཡག་པོ་མི་འདུག་བསམ་གྱི་འདུག་ག་ན་རྒྱལ་བ་རིན་པོ་ཆེ་གིས་སྔོན་མ་སྟོན་ད་ལམ་ཁ་ཞིག་སྟོན་ཐབས་ཤེས་ཤིག་བཏང་ཡོད་རེད། མཐའ་མ་ལ་གང་ད་ང་ཚོ་གང་ཆགས་ལབ་ན། པོ་ལི་ཊི་ཀལ་དང་སི་པི་རི་ཅུ་ཨལ་བེད་གང་དེ་ནི་རྒྱལ་བ་རིན་པོ་ཆེ་ད་སེ་པ་རེཊ་བྱས་ཡོད་ར། ད་ང་ཚོ་2011་ནས་བྱས་ནས་ད་འོང་འདི་བསམ་བློ་བཏང་ནི་རྒྱལ་བ་རིན་པོ་ཆེ་མིང་འདི་གོ་ནི་དོན་དེ་ན་ཆོ་མི་འདུག་བསམ་གྱི་འདུག་མཐའ་མ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་99་ཟིན་ས་རེད། ད་ཟིན་ན་དགུང་ལོ་130་ཐུག་པ་དེ་རེད་ཟེར་ཡོད། ད་130་ཐུག་དགུང་ལོ་130་ཐུག་པ་ད་དཀའ་ངལ་སྤྲད་བསྡད་རེད་ང་ཚོ། ད་ང་ཚོ་ང་རང་ཚོ་ནང་མི་ཧ་གོ་ཡི་ར། ད་སྤོ་བོ་དང་རྨོ་མོ་ཡིན་དེ་རེད། ཁོ་རང་ཚོ་ལོ་ཆེན་པོ་ཡིན་དུས་ཨ་ཡིན་དེ་གཟུགས་པོ་སྐྱོ་བོ་ཆགས་ཨ་ནི་དེ་དེ་དུས་ཨ་ད་འདི་ཨོ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ན་དཀའ་ངལ་སྤྲད་དེ་ན་རྒྱལ་བ་རིན་པོ་ཆེ་གི་དགུང་ལོ་130་ཐུག་པ་དེ་ན་ཡང་དཔེ་ཡག་པོ་རེད། ད་130་ཐུག་པ་རེ་བ་བྱེད་དེ་ཡིན་པས། ད་ང་ཚོ་རྒྱལ་བ་རིན་པོ་ཆེ་ད་གཟུགས་པོ་ཡིན་དེ་སྐྱོ་རུ་སྐྱོ་རུ་འགྲོ་ཡི་རེད། ད་ཏིས་ཅིག་རྒྱལ་བ་རིན་པོ་ཆེ་ལྷོད་ལྷོད་དེ་ཨ་ནི་ང་རང་ཚོའི་བྱེད་དགོས་རེད། འདི་སེམས་པ་འདི་ལ་ག་ན་སྐྱེ་དགོས་རེད་བསམ་གྱི་འདུག་ང་ཚོ་བོད་མི་གཞོན་སྐྱེས་དང་ཨ་ནི་ད་ལྟ་གཞོན་སྐྱེས་གཅིག་པུ་མ་རེད། ད་བོད་པ་ཡིན་པ་ཙམ་གྱིས་བོད་པ་ཚང་མ་ལ་འདི་སེམས་པ་འདི་ལ་ཡོང་དགོས་རེད་བསམ་གྱི་འདུག་ལགས་སེ། ཨ་ནི་ངེད་ཀྱིས་ད་ལྟ་བཅར་འདྲི་ཞུ་ཡས་ད་ག་རང་ཡིན། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་བྱས་རྣམ་པ་གསུམ་གྱི་ངོས་ནས་ཨ་ནི་ཅིག་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ལ་རེད། ཡང་ད་ག་ནང་བཞིན་གྱི་ད་ལྟ་གཞོན་སྐྱེས་ཚོ་གི་ངོས་ནས་ཨ་ནི་རྩ་དོན་གྱི་ཐོག་ལ་ཡང་འགན་འཁུར་དགོས་ཡ་དང་དེ་འདྲའི་བརྗོད་གཞི་ད་བརྗོད་གཞི་གཅིག་རེད། དེ་ཡིན་པ་ཡིན་ན་འདི་གི་ནང་ལོགས་ལ་ནང་གསེས་གླེང་མོལ་མང་པོ་ཅིག་གི་ཐོག་ལ་ཡང་འདུག་བཀའ་མོལ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། གོ་སྐབས་གནང་བར་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ།